གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལ་ཡང་ཉེ་ཆར་སྤྱི་ཟླ་དང་པོའི་ཚེས་7ནས་ཚེས་9བར་དེ་ཤེས་རིག་ཚོགས་ཆེན་ཐེངས་8པ་དེ་ཚོགས་ཡོད་པ་རེད། ད་རིང་ང་ཚོ་ལེ་ཚན་དེའི་ནང་ལ་ཡང་ཤེས་རིག་ཚོགས་ཆེན་ཐེངས་8པའི་སྐབས་སུ་ཕེབས་མཁན་གྱི་ཨ་ནི་ཚོགས་བཅར་བ་བཞི་དང་ལྷན་དུ་ང་ཚོ་ད་རེས་བཅར་འདྲི་བྱེད་ཀྱི་ཡིན། ཨ་ནི་ཚོགས་བཅར་བ་དང་པོ་དེ་མ་སུ་རི་བུ་ཕྲུག་ཆེད་འདེམས་ཀྱི་ཤེས་ཡོན་འགན་འཛིན་གྱི་པ་སངས་ལགས་དང་། ཨ་ནི་བུ་ཕྲུག་ཆེད་འདེམས་ཀྱི་ཤེས་ཡོན་འགན་འཛིན་གྱི་ངག་དབང་ལྷ་མོ་ལགས། ཨ་ནི་བལ་ཡུལ་རྣམ་རྒྱལ་མཐོ་སློབ་ཀྱི་སློབ་སྤྱི་གི་ནོར་བུ་ཚེ་རིང་ལགས་བཅས། ཨ་ནི་སམ་བྷོ་ཊ་ཅན་དི་གི་རི་གི་སློབ་སྤྱི་གི་བསམ་གྲུབ་རྡོ་རྗེ་ལགས་བཅས་ང་ཚོ་གདན་འདྲེན་ཞུས་ཡོད། རྒན་ལགས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་རྒན་ལགས་རྣམ་པ་ཚོ་ཐོག་མ་དེ་ངས་དྲི་བ་ག་རེ་ལབ་པ་ཡིན་ན། ཉེ་ཆར་ཤེས་རིག་ཚོགས་ཆེན་ཐེངས་8པའི་སྐབས་སུ་ཡ་ཨ་ནི་གྲོས་གཞི་དོན་ཚན་བཞི་སྒང་ལ་ཡ་ཨ་ནི་གླེང་སློང་གནང་འདུག་དེ་འདྲ་སོང་ཙང་ད་འདི་ངས་དྲི་བ་ག་རེ་ཡིན་ལབ་པ་ཡིན་ན། ཉེ་ཆར་ཨ་ནི་གྲོས་གཞི་དོན་ཚན་བཞི་སྒང་ལ་ཡ་ཨ་ནི་གླེང་སློང་གནང་པ་དེ་ཁྱེད་རྣམ་པ་ཚོ་གི་འདོད་བློ་ཁེངས་པ་འདྲ་བྱུང་སོང་ངས། ཨ་ནི་ཡང་གྲོས་གཞི་དོན་ཚན་བཞི་དང་བཞི་གི་ནང་ལོགས་ལ་མ་ཚུད་པའི་གི་ཡང་གནད་དོན་གལ་ཆེན་པོ་དེ་འདྲ་ལྷག་སོང་བསམ་པའི་གི་ཡང་ཁྱེད་རྣམ་པ་ཚོ་ལ་ཚོར་བ་དེ་འདྲ་འདྲ་བྱུང་ཡོད་ན། ཨ་ནི་ཐོག་མ་དེ་ལ། དེ་རིང་གི་ང་ཚོ་གི་ཚོགས་ཆེན་ཐེངས་8པའི་གི་ང་ཚོ་གི་གྲོས་གཞི་དང་མར་གྲོས་ཆོད་དེ་མར་ཞུས་པ་ཡིན་ན། ད་འདོད་བློ་ཁེངས་པ་དཔེ་འདྲ་ཞིག་ཡག་པོ་བྱུང་སོང་། ཚང་མས་ཀྱི་མཉམ་ཞུགས་བྱས། ཚང་མས་ཀྱི་ད་གྲོས་བསྡུར་དེ་གཅིག་འདྲ་པོ་ཞིག་ཕལ་ཆེར་ཕལ་ཆེར་སླེབས་ཡོང་གི་འདུག་རེད་བ། བྱས་ཙང་ད་འདོད་བློ་ཁེངས་པ་དང་ངའི་ངོས་ནས་ད་འདོད་བློ་ཁེངས་པ་དཔེ་ཡག་པོ་བྱུང་སོང་ཟེར་ངས་དེ་ཞུ་ཡ་ཡིན། ད་ང་རང་བསམ་ཚུལ་དེ་དེ་ཡིན་རང་། ད་ལན་ད་ལྟ་དེ་ང་ཚོ་དེ་ཤེས་རིག་ཚོགས་ཆེན་གྱི་ཚོགས་འདུ་དེ་ར་དེ་རེད། ད་ལན་དཔེ་ཚགས་ཚུད་པོ་བྱུང་ཡོད་ཀྱི་ང་ཚོར་བ་ཤུགས་ཆེན་པོ་བྱུང་སོང་། ག་རེ་ཟེར་ན་ཚོགས་ཆུང་ཁག་ལ་ཕར་བགོ་འགྲེམས་བྱས་པའི་ཐོག་ནས་ར་ཚོགས་ཆུང་ད་ཅིག་ཚོགས་ཆུང་10ལ་ར་ལ་ཕར་བགོ་འགྲེམས་བྱས་པའི་ཐོག་ནས་ནི་དེ་ཚོགས་ཆུང་འདི་ནང་ལ་ད་པའི་ཚོགས་མི་ཚོགས་བཅར་བ་ཕལ་ཆེར་18་19ཡོད་ས་རེད། འདི་ནང་རེ་རེ་ནང་ལ་བྱས་ཙང་ཚང་མ་ལ་གོ་སྐབས་ཡོད་པའི་ཐོག་ནས་ར་སོ་སོ་གི་བསམ་ཚུལ་དང་སོ་སོའི་གི་ད་སློབ་གྲྭའི་གི་གནས་བབ་དེ་ཚོ་ཚང་མ་ཞུ་ཡས་དེ་བྱུང་སོང་བསམ་བསམ་འདྲ་བོ་ཞིག་ཨ་ནི་ཕ་གིའི་ཕྱོགས་བསྡོམས་བརྒྱབ་པའི་ཐོག་ལ་བརྒྱབ་པའི་སྐབས་ལ་ཡང་ཕ་གིའི་གྲོས་ཆོད་ནང་ལ་བལྟ་བའི་སྐབས་ལ་ར་སོ་སོའི་གི་ད་ཅིག་བསམ་ཚུལ་དེ་ཚོ་སྤུངས་པ་དེ་ཚོ་ཕ་གིར་སླེབས་ཡོད་པ་གི་འདི་རེད། ད་ཅིག་འདོད་བློ་ཁེངས་པ་ཅིག་བྱུང་སོང་ཟེར་འདི་ཞུ་ཡས། ང་རྣམ་རྒྱལ་མཐོ་སློབ་ཀྱི་སློབ་སྤྱི་ནོར་བུ་ཚེ་རིང་ཡིན། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་དེ་རིང་འདི་ཤེས་རིག་གི་ཚོགས་ཆེན་8པའི་ཐོག་ལ་ད་བགྲོ་གླེང་དང་གྲོས་ཆོད། གྲོས་གཞི་གྲོས་ཆོད་འདི་གས་དེ་གྲོས་གཞི་གནད་འགག་གལ་ཆེ་བ་བཞིའི་ཐོག་ལ་དེ་འདྲ་གོ་བསྡུར་དང་བགྲོ་གླེང་དེ་འདྲ་བྱུང་ཡོད་རེད། འདིའི་ཐོག་ནས་ད་ད་ལྟའི་གནས་སྐབས་ཀྱི་བོད་མིའི་ཤེས་ཡོན་གནས་སྟངས་རེད། དགེ་རྒན་གྱི་ག་རེ་རེད་ཅིག་གནས་སྟངས་རེད། འདི་གས་གལ་ཆེ་བ་མང་པོ་ཅིག་ད་འདི་ནང་ལ་ཚུད་བསྡད་ཤག་ཨ་ནི་འདི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་ད་ག་ནང་ད་དེ་ཚོགས་འདུ་ཚོགས་ས་འདི་གས་འདི་དཔེ་མ་སྲིད་ཀྱི་ག་རེ་ཟེར་རེད། གོ་སྒྲིག་ཡག་པོ་ཞེ་པོ་ཞིག་འདུག་ཚོགས་ཁང་རེད་འདུག་བ། ཞལ་ལག་མཆོད་ས་རེད། ཚོགས་ཆུང་ཁག་གོ་སྒྲིག་ཞུ་ས་རེད། ཚང་མ་འདོད་བློ་ཁེངས་པ་ཞིག་འདུག་དེ་རིང་གྲོས་ཆོད་ཁག་ནང་ལ་མང་པོ་ཅིག་ང་རང་ཚོ་སློབ་གྲྭ་མང་པོ་ཅིག་བགྲོ་གླེང་བྱས་པའི་ཐོག་ནས་གཅིག་གཅིག་བརྒྱུད་ནས་མང་པོ་ཤེས་ཡས་ཅིག་འདུག་བསམ་བྱས། དེ་འདྲ་ཚགས་ཚུད་པོ་ཞིག་བྱུང་སོང་བསམ་ཡས་དེ་འདྲ་ཞིག་འདོད་པ་བྱུང་སོང་། གཟིགས་མོ་བ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་བསམ་གྲུབ་རྡོ་རྗེ་ཡིན། ཨ་ནི་སམ་བྷོ་ཊ་ཅན་དི་གི་རི་སློབ་གྲྭའི་གི་ཨ་ནི་སློབ་སྤྱི་ཡིན། ཨ་ནི་ད་རིང་གི་ང་ཚོ་ཤེས་རིག་ཚོགས་ཆེན་ཨ་ནི་སྐབས་8པའི་ཐོག་ལ་ཡ་ཨ་ནི་ཅིག་གྲོས་གཞི་གྲོས་ཆོད་ཐོག་ལ་ཡ་ད་དེ་རིང་ང་ཚོ་འདུག་སེ་ཉི་མ་གསུམ་རིང་ལ་ཡ་གོ་བསྡུར་ལྷུག་པོ་ཞེ་པོ་ཞིག་བྱུང་ཡོད་རེད། ཨ་ནི་ད་ཅིག་ང་རང་སྒེར་གྱི་ཚོར་བ་ཞུས་པ་ཡིན་ན། དངོས་གནས་ཅིག་སློབ་སྡེ་ཁག་ཚང་མའི་གི་སྐུ་ཚབ་ཡོད་པ་བྱས། འདི་ནང་ལོགས་ལ་སློབ་གྲྭའི་གི་འགན་འཛིན་རྣམ་པ་ཚོ་རེད། དེ་ག་ནང་བཞིན་གྱི་སློབ་གྲྭའི་གི་སློབ་སྤྱི་རེད། དགེ་ཆེ་རེད། དེ་ག་ནང་བཞིན་དགེ་རྒན་ཆ་ཚང་ཅིག་ཡོད་པའི་ཐོག་ནས་ཨ་ནི་ཅིག་སྡེ་ཚན་10ལ་ཡ་འདུག་སེ་བགོ་འགྲེམས་བྱས་བྱས་ནས་གྲོས་བསྡུར་ལྷུག་པོ་ཞེ་པོ་བྱུང་སོང་ཞེས་ཞུ་ཡ་ཡིན། འདིའི་ནང་ལོགས་ལ་ཡ་ད་དམིགས་བསལ་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་ཨ་ནི་སློབ་སྡེ་ཁག་གི་ཨ་ནི་ཤེས་ཡོན་རེད། དེ་ག་ནང་བཞིན་གྱི་ད་ལྟའི་གནས་སྟངས་ལ་དཔག་པའི་གི་ཅིག་སློབ་སྡེ་ཁག་ནང་ལོགས་ལ་ཡ་ཨ་ནི་སློབ་ཕྲུག་གི་གྲངས་འབོར་ཉུང་དུ་ཕྱིན་པའི་གི་གནས་སྟངས་འདིའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གྲོས་བསྡུར་ལྷུག་པོ་བྱུང་བྱས་བྱས་ནས་ཨ་ནི་གྲོས་ཆོད་ནང་ལོགས་ལ་ཡ་ཡག་པོ་ཞེ་པོ་བྱུང་ཡོད་རེད། ཨ་ནི་དེ་མིན་གྱི་ད་ལྟ་གྲོས་གཞི་གལ་ཆེན་པོ་དེ་འདྲའི་མང་པོ་ཅིག་འདུག་སེ་ཆགས་ཡོད་རེད། གཙོ་བོ་ད་གྲོས་གཞི་བཞི་ལ་ཡ་འདུག་སེ་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། ཡིན་པས་ན་ཡང་ད་ཅིག་ད་ལྟ་ང་ཚོ་མཇུག་སྒྲིལ་འདུག་སེ་བྱས་འདུག་ག་ལ། དངོས་གནས་ཀྱི་ཅིག་འདོད་པ་ཚིམ་པ་དང་ཚང་མས་ཀྱི་ད་ཅིག་ཡག་པོ་བྱུང་སོང་ཟེར་བྱས་བྱས་ནས་འདུག་སེ་བྱས་བསམ་ཚུལ་དང་ཚང་མ་འདུག་སེ་དགོངས་འཆར་དེ་འདྲ་འདུག་ཨ་ནི་ང་ད་ག་རང་ཞུ་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ངེད་ཀྱི་དྲི་བ་རྗེས་མ་ག་རེ་ལབ་པ་ཡིན་ན། ད་ང་ཚོ་ཤེས་རིག་གི་ཁྱབ་ཁོངས་ལ་སློབ་གྲྭ་མང་པོ་བྱུང་བ་བཙན་བྱོལ་ནང་ལ། ཨ་ནི་སློབ་གྲྭ་དེ་ཚོ་གི་ནང་ལོགས་ལ་ཡང་ང་ཚོ་གི་ཤེས་ཡོན་སྲིད་བྱུས་གསར་བ་ཅིག་ང་རང་ཚོ་བོད་པ་རང་གི་སྲོལ་རྒྱུན་གྱི་ཤེས་ཡོན་སྲིད་བྱུས་གསར་བ་ཅིག་ད་ལྟ་ལག་བསྟར་བྱེད་བཞིན་པ་རེད་བ། དེ་འདྲ་སོང་ཙང་ད་ཁྱེད་རྣམ་པ་ཚོ་སློབ་གྲྭ་འདྲ་མིན་ཡིན་དུས་བཟང་པོ། ཨ་ནི་ཤེས་ཡོན་སྲིད་བྱུས་དེ་སློབ་གྲྭ་ནང་ལོགས་ལ་ ལག་ལེན་བསྟར་དུས་ཙམ་པོ་ཅིག་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་དང་། ཨ་ནི་ད་ལྟའི་ཆ་ལ་ཅིག་དེ་སྲིད་བྱུས་དེ་སློབ་གྲྭ་སོ་སོའི་ནང་ལ་ཡང་ལག་ལེན་ག་འདྲས་བསྟར་གྱི་ཡོད་མེད། དེ་ནི་དེ་ག་ཡང་ཅིག་ལག་ལེན་བསྟར་དུས་ཙམ་པོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་སྐོར་ལ་ཅིག་གསུངས་རོགས་བྱེད་དང་། ད་ལྟ་ངེད་ཀྱིས་ད་གཙོ་བོ་དེ་ད་ལྟ་ང་རང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ལྟ་གཏན་ལ་ཕབ་པའི་གི་ཨ་ནི་ཤེས་ཡོན་སྲིད་བྱུས་དེ་ཨ་ནི་སམ་བྷོ་ཊ་གི་ཁྱབ་ཁོངས་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ག་འདྲས་བྱས་བྱས་ནས་ཨ་ནི་ད་ཅིག་ལག་བསྟར་འགྲོ་གི་ཡོད་རེད་ཞུས་པ་ཡིན་ན། གཙོ་བོ་དེ་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་བཞི་གཞི་བཟུང་བཞི་དེ་གཙོ་བོ་འཛིན་པའི་ཐོག་ནས་ཨ་ནི་འདུག་སེ་བྱས་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ཕྱག་བསྟར་གང་ཐུབ་ཐུབ་སུ་འདུག་སེ་བྱས་གནང་གི་ཡོད་རེད་ཅེས་འདི་གཅིག་ངེད་ཀྱིས་གདེང་ཚོད་མཐོན་པོ་ཐོག་ནས་ཞུ་ཐུབ་ཀྱི་འདུག་ཨ་ནི་ད་སྤྱིར་བཏང་ང་ཚོའི་སམ་བྷོ་ཊའི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་ཅིག་གཞི་རིམ་སྔོན་འགྲོ་ནས་བྱས་ནས་ཨ་ནི་གཞི་རིམ་འཛིན་གྲྭ་ལྔ་པ་བར་དུ་ལ་ཡ་ཨ་ནི་ཅིག་བོད་ཡིག་རང་ལ་ཡ་ཤུགས་རྒྱབ་ཡ། བོད་པའི་སྐད་ཡིག་རང་ཁོ་རང་ལ་ཡ་ཨ་ནི་ཤུགས་རྒྱབ་ཡ་དེ་གཙོ་བོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་མིན་གྱི་ད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དེ་ཚོ་ཆ་བཞག་པ་ཡིན་ན་ཡང་ད་སློབ་ཚན་ད་སྤྱི་ཚོགས་ཚན་རིག་ལ་སོགས་པ་དེ་ཚོ་ཨ་ནི་ཅིག་ང་ཚོ་ད་ལྟ་བུ་སློབ་འཛིན་ཚོགས་ནས་རྩིས་བཞེས་བྱས་བྱས་ནས་དེའི་རྗེས་ལ་ཡ་ཨ་ནི་ཅིག་ང་རང་ཚོ་གི་སྐད་ཡིག་གི་ཐོག་ནས་ཨ་ནི་སྤྱི་ཚོགས་ཚན་རིག་ཁྲིད་ཡ་ལ་སོགས་པ་དང་། ཨ་ནི་སྤྱིར་བཏང་གི་ད་ཅིག་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཕ་གིའི་གཞིས་ཆགས་ལ་གནས་དུས་ཨ་ནི་ཅིག་སློབ་གྲྭའི་གི་ཨ་ནི་ཅིག་གི་ངོ་བོ་རེད། ཨ་ནི་དེ་ཚོ་ཡིན་པས་ན་ཡང་ཅིག་སློབ་གྲྭའི་གི་ག་རེ་ཟེར་འགན་འཛིན་སྣེ་ཁྲིད་པའི་གི་ཨ་ནི་བོད་པའི་གི་ཁོར་ཡུག་བཟང་པོ། དམིགས་བསལ་གྱི་ད་ཤེས་ཡོན་སྲིད་བྱུས་ཀྱི་ཨ་ནི་དགོས་དམིགས་བཞི་དང་མཐུན་པའི་ཐོག་ནས་ཨ་ནི་ལས་འགུལ་འདུག་སེ་བྱས་མང་པོ་ཞེ་པོ་ཅིག་སྤེལ་དང་སྤེལ་བཞིན་པ་རེད་ཅེས་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཕ་གི་ང་བལ་ཡུལ་ནས་ཡིན་པ་ཡིན་དུས་ག་ལེ་ད་བལ་ཡུལ་གྱི་གནས་སྟངས་འདི་ཚང་མས་མཁྱེན་གསལ་རེད། ད་ད་ལྟ་ཕ་གི་སློབ་གྲྭ་ཁག་འདི་ག་དེ་བལ་ཡུལ་རྒྱལ་ཡོངས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་ཤེས་ཡོན་ལྷན་ཁང་གི་སྒྲིག་གཞི་གཞིར་བཟུང་འདི་འདྲ་བྱས་བྱས་འགྲོ་དགོས་ཀྱི་ཡོད་རེད། འདིའི་བསླབ་གཞི་འདི་ག་དེ་ཆ་ཚང་ཅིག་ཁོ་རང་ཚོ་གི་ཡོད་རེད། དེ་ཡིན་དུས་ག་ལེ་ད་ད་ལྟ་ཤེས་ཡོན་སྲིད་བྱུས་འདི་ཇི་མ་ཇི་བཞིན་ཅིག་ང་ཚོས་ཀྱི་ལག་ལེན་འཁེལ་ཐུབ་ཀྱི་ཡོད་མ་རེད། གང་སོང་ཤེས་ཡོན་སྲིད་བྱུས་ཀྱི་ལྟེ་བ་ཅིག་ལྟ་གྲུབ་བཞི་ཡོད་རེད། དེའི་ནང་ནས་གལ་ཆེ་བ་ཅིག་ད་ཤེས་ཡོན་སློབ་སྦྱོང་འདི་ག་དེ་མ་སྐད་ཐོག་ནས། མ་སྐད་སོགས་ད་ཕ་སྐད་ཐོག་ནས་ང་རང་ཚོ་གི་མ་ད་ཀྲང་ནང་ནས་སོ་སོའི་འདི་ནང་ལ་བསླབ་དགོས་ཀྱི་ཡོད་དུས་ག་ལེ་འདི་གའི་འདི་ད་ལྟ་ང་ཚོའི་བལ་ཡུལ་ནང་ལ་ལག་ལེན་འཁེལ་ཐུབ་ཡོད་མ་རེད་ཞེས་ཞུ་ཡ་ཡིན། དེ་མིན་ད་ག་རེ་རེད། གཞི་རྩའི་ང་ཚོའི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་ད་སློབ་ཁྲིད་ཚང་མ་འདི་འདྲ་ཞིག་གནང་གི་ཡོད་རེད། ད་ང་རང་ཚོའི་གཞན་ཕན་ལྟ་ག་རེ་རྒྱུན་འཛིན་གསར་གཏོད་དང་ད་ཅིག་ག་རེ་རེད། འདི་དང་འབྲེལ་བའི་དགོངས་དོན་བཞི་ཡོད་རེད་པ། འདི་གཞིར་བཟུང་གིས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལེ་ད་ཕ་གིའི་ང་ཚོའི་བལ་ཡུལ་འདི་རྒྱ་ནག་གི་ད་རྒྱལ་ཁབ་ཁྲིད་དེ་ཡིན་དུས་ཁྱིམ་མཚེས་རྒྱལ་ཁབ་ཀྱི་མངའ་འོག་འདི་གི་གནོན་ཤུགས་འོག་ལ་ཡོད་དུས་ག་ལེ་གཞི་རྩའི་ཅིག་ག་རེ་རེད། མངོན་གསལ་དོད་པོ་བྱས་ན་ང་ཚོའི་ལས་རིམ་བརྩམས་ཐུབ་ཡ་ཁག་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོ་སློབ་གྲྭ་རང་ངོས་ནང་ནས་ཕ་གི་གངས་ཅན་བདེ་རྩའི་ནང་ལ། ད་དེའི་སློབ་གྲྭ་གཞན་དེ་གའི་དེ་རྒྱ་གར་ནང་ལ་ཡིན་པ་ཡིན་ན། 100%ནང་ནས་བོད་ཡིག་ཡིག་ཚད་བཏང་གནང་གི་ཡོད་རེད། ཕ་གི་ཡང་རྒྱ་ཆེ་བ་ཐོག་ནས་20%ནང་ནས། ཁྲིད་ཤོག་གཉིས་ཐོག་ནས་དེ་འདྲ་བྱས་བྱས། རིམ་པ་གཉིས་ཐོག་ནས་དེ་འདྲ་བོད་ཡིག་གི་སློབ་ཁྲིད་དེ་འདྲ་ཞུ་གི་ཡོད་བྱས་བྱས་འཕར་མ་དེ་འདྲ་གོ་སྒྲིག་ཅིག་ཞུས་བཞག་ཡོད་རེད། དེ་མིན་ད་ང་ཚོའི་གི་ཕ་གི་ནང་ལ་ང་རང་ཚོའི་གི་བོད་པའི་གི་ད་ལྟ་གྲུབ་དགེ་རྒན་དང་དེ་ནས་ད་ག་ནང་ད་ཟློས་དགེ་དང་ཆ་ཚང་ཅིག་བོད་པའི་གི་སྐད་ཡིག་རིག་གཞུང་འདི་ཐོག་ལ་ཤུགས་ཅིག་རྒྱབ་ཀྱི་ཡོད། མཐུན་རྐྱེན་བཟང་པོ་ཞེ་དྲག་ཡོད་ཅེས་ཞུ་ཡས་ཡིན། དེ་མིན་ད་ད་ལྟ་ཤེས་ཡོན་སྲིད་བྱུས་དེ་ཇི་མ་ཇི་བཞིན་ཞིག་ལག་ལེན་འཁེལ་ཏེ་ཕ་གི་ལ་ཁག་པོ་འདུག་སྔོན་མ་རྒྱ་གར་ནང་ལ་ཡིན་ན་ཐོག་མར་སྔོན་ལ་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་གྱི་ལས་རིམ་མང་པོ་ཅིག་བརྩམས་ནས། ཨ་ནི་ག་ལེ་ག་ལེ་ད་གོ་བརྡ་འཕྲོད་ནས་ཨ་ནི་ཤེས་ཡོན་སྲིད་བྱུས་དེ་སློབ་གྲྭ་ཚང་མའི་ནང་ལ་ཁས་ལེན་བྱས་བྱས་མོས་མཐུན་བྱས་བྱས་ད་ལག་ལེན་འཁེལ་བཞིན་པ་རེད་བ། ད་ད་ག་ནང་ད་ཕ་གིའི་ད་དེ་གནས་སྟངས་དེ་ཏོག་ཙམ་ཕྲན་བུ་ལོགས་ཀ་ཡིན་དུས་ག་ལེ། སློབ་ཕྲུག་མང་པོ་ཅིག་ཡང་ཧི་མ་ལ་ཡ་གི་ནང་ནས་མི་རིགས་ནང་ནས་ཅིག་སླེབས་ཡོང་གི་ཡོད་རེད། ད་ག་ནང་ད་ད་ག་རེ་ཟེར་དགོས་རེད། ཕ་གིའི་ཤེས་ཡོན་གྱི་དེ་ལས་གཞི་དེ་གའི་དེ་ཕ་གིའི་ཤེས་རིག་བལ་ཡུལ་ཤེས་རིག་ལྷན་ཁང་གི་གཞིར་བཟུང་འགྲོ་དགོས་དུས་ག་ལེ་དེ་གུ་ཡངས་རྒྱ་གར་ནང་ད་གུ་ཡངས་མེད་པའི་ཐོག་ནས་ད་ལྟ་དཀའ་ངལ་ཅིག་དེ་འདྲ་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ང་ཚོ་བོད་ཁྱིམ་ལ་ཆ་བཞག་ན་ང་ཚོ་ད་བོད་ཁྱིམ་ནང་ལ་ཤེས་ཡོན་སྲིད་བྱུས་དེ་གཞི་རིམ་འོག་མའི་ནང་ལ་ང་ཚོ་ཆ་ཚང་བ་ཅིག་ང་ཚོ་ལག་བསྟར་བཏང་ཐུབ་བཏང་ཡོད་ཟེར་འདི་ཞུ་ཡ་ཡིན་ར། ད་ལྟ་འགྲོ་བཞིན་པ་རེད། ཡིན་ནའི་ད་ང་ཚོ་འཛིན་གྲྭ་གཞི་རིམ་བར་མའི་ནང་ལ་ད་ང་ཚོ་ད་ལྟ་སྤྱི་ཚོགས་ཚན་རིག་གི་ སློབ་ཚན་དེ་ད་སློབ་ཚན་དེ་ཚོ་ཆ་ཚང་བོད་ཡིག་ནང་ལ་ཁྲིད་དགོས་ཡ་ཅིག་ཡོད་རེད་བ། དེ་ནས་ཡང་ཨ་ནི་དེ་གཙོ་བོ་དཀའ་ངལ་འཕྲད་དེ་ད་ང་ཚོ་ད་ལྟ་སྤྱི་ཚོགས་རིག་གནས་འདི་ང་ཚོ་བོད་ཡིག་ནང་ལ་ཕར་སློབ་ཁྲིད་གནང་ཡས་ཀྱི་ང་ཚོ་འབད་བརྩོན་ཞུ་ཡས་དེ་ས་ལོ་གཉིས་འགྲོ་གི་ཡོད་རེད། ད་སློབ་གྲྭ་ཁག་ཅིག་ལ་ང་ཚོས་ཀྱི་ད་དང་པོ་ལག་རྟགས་བཏང་བའི་ཐོག་ནས་སུ་ཇཱ་བོད་ཁྱིམ་ནང་ལ་ལག་རྟགས་བཏང་བ་རེད། ད་ནང་བཞིན་ང་ཚོས་དེ་གོ་པལ་པུར་བོད་ཁྱིམ་ནང་ལ་བོད་ཡིག་ནང་བསླབ་ཡས་དེ་འཛིན་གྲྭ་དྲུག་པ། ད་ལོ་ཆ་བཞག་ན་2020 ད་ལོ་ཞུ་ར་ད་2024་ལ་འཛིན་གྲྭ་བདུན་པ་ནང་ལ་ཡས་བསླབ་དགོས། དྲུག་པ་བདུན་པ་གཉིས་ཆར་ནང་ལ་བོད་ཡིག་ནང་ལ་བསླབ་ཡས། ད་གཙོ་བོ་དེ་ད་ཤེས་ཡོན་སྲིད་བྱུས་ནང་ལ་ཕ་སྐད་ཐོག་ནས་བསླབ་ཡས་དེ་རེད་དོ། བྱས་ཙང་ད་ཡང་སློབ་གྲྭ་ཞིག་ད་ང་རང་ཚོ་གི་དམིགས་ཡུལ་ད་ཉེ་བའི་ཆར་ལ་ང་ཚོ་ཅིག་གི་ཤེས་ཡོན་འཕེལ་རྒྱས་ཚོགས་འདུ་ཚོགས་པའི་སྐབས་ལ་ང་ཚོ་2027་ལ་ཅིག་27་བར་དུ་རོ། ད་ང་ཚོ་སྤྱི་ཚོགས་རིག་གནས་དེ་ཆ་ཚང་ཁོ་ར་བོད་ཡིག་ནང་བསླབ་ཡས་ཀྱི་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དེ། ད་ཡིན་ནའི་གཙོ་བོ་དེ་དཀའ་ངལ་ག་རེ་འཕྲད་འདུག་ཟེར་ན། ད་བོད་ཡིག་གི་ཤེས་ཚད་དེ་ཅ་དེ་འདྲས་ཀྱི་ཐོག་ནས་ཡར་རྒྱས་གཏང་དགོས་ཡས་དེ་གཙོ་བོ་དེ་ཆགས་འདུག་དོ། གང་ཟེར་ན་ད་དགེ་རྒན་མང་པོ་ཅིག་སྙིང་རྗེ་ཁོང་ཚོའི་ནོར་འཁྲུལ་ཡོད་མ་རེད་བ། གང་ཟེར་ན་འཛིན་གྲྭ་12་བར་དུ་མ་གཏོགས་བོད་ཡིག་སྦྱངས་མེད་པ་སོང་ཙང་། དེ་ནས་ཡར་ཚང་མ་དབྱིན་ཇི་ནང་སྦྱངས་པ་སོང་ཙང་། ཁོ་རང་ཅིག་གཞི་རྩའི་ཁོ་རང་སོ་ཤལ་སའེན་སི་སྒེར་ལ་ཡིན་པ་སོང་ཙང་བོད་ཡིག་ཐོག་ནས་བསླབ་ཡས་དེ་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ཙང་ངས་དེའི་ཐོག་ནས་ད་དཀའ་ངལ་གསུང་ཡས་དེ་གཙོ་བོ་དེ་འདི་རེད་ཤག་ད་ང་ཚོ་ཤེས་ཡོན་སྲིད་བྱུས་ལག་བསྟར་བཏང་མ་ཐུབ་པའི་རྒྱུ་རྐྱེན་གཙོ་བོ་དེ་ད་ཅིག་གཞི་རིམ་འོག་མའི་ནང་ལ་ང་ཚོ་འགྲིག་པ་རེད་བ། ད་བར་མའི་ནང་ལ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པའི་ནང་ལ་ད་སྤྱི་ཚོགས་ཚན་རིག་དེ་ང་ཚོ་གོམ་པ་ག་ལ་གང་འཚམ་ཞིག་བརྒྱབ་ཡོད་རེད། ད་ནང་བཞིན་ད་ང་ཚོ་ཨང་རྩིས་དང་ད་ནང་བཞིན་ད་ཅིག་སློབ་ཚན་ཚན་རིག་དང་དེ་ཚོ་ལ་ཕར་ཤར་བསྐྱོད་བྱེད་དགོས་ཡོད་ན་དགེ་རྒན་གྱི་ཆ་རྐྱེན་དེ་ཡག་པོ་ཅིག་བསྐྲུན་ཐུབ་ཡ་ཅིག་དེ་ངས་གལ་ཆེ་ཤོས་འདྲ་ཞིག་མཐོང་གི་འདུག་ཟེར་འདི་ཞུ་ཡིན། དེ་ཡིན་ན་གཞན་པ་ང་རང་འཛིན་གྲྭའི་གི་ཁོར་ཡུག་ཡིན་ནའི་ད་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་གཞིར་བཟུང་ང་ཚོའི་ཁོར་ཡུག་ནང་ཅིག་ཕྲུ་གུ་ལ་རང་དབང་སྤྲོད་དགོས་ཡོད་པ་དང་། ཕྲུ་གུ་གི་གསར་གཏོད་ཀྱི་རྣམ་པ་ཐོག་ནས་གནང་དགོས་ཡོད་དང་། ཅིག་བསམ་སྤྱོད་ཀྱི་རང་དབང་སྤྲད། འཛིན་གྲྭའི་ཁོར་ཡུག་དང་དེ་ཚོ་ད་ང་རང་ཅིག་སློབ་གྲྭ་སྤྱི་ཡོངས་ནང་ལ་ད་ང་ཚོའི་ཁོར་ཡུག་དེ་ཚོ་ཅིག་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་གཞིར་བཟུང་ང་ཚོ་འགྲོ་གི་ཡོད་ཟེར་འདི་ཞུ་ཡིན། ལགས་སོ། ད་ལྟ་མ་སུ་རི་བོད་ཁྱིམ་གྱི་གནས་སྟངས་དེ་ཞུ་བ་ཡིན་ན། ད་ང་ཚོ་འདི་ནང་ལ་སློབ་གྲྭ་ད་བཞི་རེད། སྔོན་མ་ཡིན་ན་སློབ་གྲྭ་ལྔ་རེད། ད་འདི་ནི་གཅིག་ད་ང་ཚོ་གི་ཁུར་དུ་བཞེས་ས་རེད་ར། ད་འདི་སློབ་གྲྭ་འདི་ཚང་མའི་ནང་ལོགས་ལ་ང་ཚོ་གི་ཤེས་ཡོན་སྲིད་བྱུས་ཀྱི་ལག་བསྟར་འདི་ད་སྔོན་མ་ནས་ད་ལྟ་བར་དུ་ད་བསྟར་བཞིན་པ་རེད། ཡག་ཐག་ཆོད་འགྲོ་གི་ཡོད་རེད། ཤེས་ཡོན་སྲིད་བྱུས་གསར་པ་གི་ཁོ་རང་གི་གཞི་རིམ་གྱི་དེ་དམའ་རིམ་ནང་ལོགས་ལ་ཆ་ཚང་ཁོ་རང་ལག་ལེན་བསྟར་གི་ཡོད་རེད། ད་ད་ལྟ་སློབ་ཚན་འདྲ་བོ་ཞིག་ཞུ་བ་ཡིན་ན་ད་འཛིན་གྲྭ་དྲུག་པ་ལ་ང་ཚོས་ཀྱི་ད་སྤྱི་ཚོགས་ཚན་རིག་རེད་བ། འདི་ང་ཚོས་ཀྱི་ད་2024་ལ་ང་ཚོས་ཀྱི་ཅིག་འགོ་བཙུགས་ནས་སློབ་གྲྭ་ཚང་མ་ནང་ལ་འགྲོ་བསྡད་ཀྱི་ཡོད་རེད། ད་2025་ལ་འཛིན་གྲྭ་འདི་ཕྲུ་གུ་འདི་ཡར་འཛིན་གྲྭ་བདུན་པ་ལ་སླེབས་ཡོང་གི་རེད། འདི་ཁོ་ད་མུ་མཐུད་འགྲོ་གི་རེད། འདི་སྤྱི་ཚོགས་ཚན་རིག་འདི་ང་ཚོས་ཀྱི་ད་སློབ་ཕྲུག་ལ་མར་བསླབ་དགོས་དུས་ནས་ང་ཚོ་དགེ་རྒན་འདི་ཚོ་ལ་ང་ཚོ་གི་ཟབ་སྦྱོང་ཕུལ་ཡིན། ལོ་གཉིས་ང་ཚོ་གི་དགེ་རྒན་ཚང་མ་ལ་དེ་སྤྱི་ཚོགས་ཚན་རིག་དང་འབྲེལ་བ་ཡོད་པའི་དགེ་རྒན་ཚང་མ་ལ་ཟབ་སྦྱོང་ཕར་ད་བོད་ཡིག་སྒང་ལ་བསླབ་དགོས་དུས་ནས་དེ་ཁོ་ཚོ་དགེ་རྒན་དེ་ཚོ་ལ་ད་དེ་ཁོ་ཚོ་གསར་པ་འདྲ་ཞིག་རེད། ག་རེ་ཟེར་ན་ཁོ་རང་ཚོ་སྔོན་མ་ནས་སྦྱང་ཡས་ཚང་མ་དབྱིན་ཇི་སྒང་ལ་སྦྱངས་རེད། ད་ད་ལྟ་དེ་བོད་ཡིག་སྒང་ལ་བསླབ་དགོས་དུས་ནས་ཁོ་ཚོ་ལ་དཀའ་ངལ་ཞིག་ཏན་ཏན་རེད། བྱས་ཙང་ད་ཁོ་ཚོ་ལ་ཟབ་སྦྱོང་ཅིག་ཆ་ཚང་ཕུལ་ས་རེད། འདི་བཞིན་ད་2024་ལ་ཁོ་ཚོ་དབྱིན་ཇི་ནང་ག་ས་བོད་ཡིག་སྒང་ལ་ཆ་ཚང་འགྲོ་རེད། ད་2025་ལ་ད་འདི་ཕྲུ་གུ་འདི་ཡར་འཛིན་གྲྭ་བདུན་པ་ལ་སླེབས་ཡོང་གི་རེད། དེ་རེ་བཞིན་འཛིན་གྲྭ་བརྒྱད་པ་བར་དུ་འགྲོ་ཡ་གི་ང་ཚོ་གི་ད་འདི་ང་ཚོ་གི་འཆར་གཞི་དང་ལྡན་པའི་ཐོག་ནས་ང་ཚོ་གི་འདི་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་ངེད་ཀྱི་དྲི་བ་རྗེས་མ་ག་རེ་ལབ་པ་ཡིན་ན། ད་ལྟ་དེ་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་སྐབས་སུ་ལ་གྲོས་གཞི་བཞི་པ་གི་ནང་ལ་ཡང་དགེ་རྒན་གྱི་ཆེ་མཐོང་ཡར་རྒྱས་གཏོང་ཕྱོགས་སྐོར་ལ་ཡང་ཅིག་དོན་ཚན་ཞིག་འཁོད་འདུག་དོན་ཚན་བཞི་པ་དེ་ནང་། དེ་ནས་སོང་ཙང་ད་རེས་ཀྱི་དོན་ཚན་བཞི་པ་གི་ནང་ལ་དགེ་རྒན་ཆེ་མཐོང་ཡར་རྒྱས་གཏོང་ཕྱོགས་སྐོར་འཁོད་པ་སོང་ཙང་། ད་རེས་ཀྱི་ཚོགས་འདུ་དེ་མཇུག་སྒྲིལ་དུས་ཙམ་པ་ཁྱོད་རྣམ་པ་ཚོ་ཡང་ཅིག་དེ་ལ་ཡང་གྲོས་གཞི་གྲོས་འཆར་འདྲ་བོ་ག་རེ་ག་རེ་བཞག་ཡོད་མེད་དང་། ཨ་ནི་སྤྱིར་བཏང་སོ་སོ་ཁྱེད་རང་ཚོ་སློབ་གྲྭ་ལོགས་ཀ་ཉེ་དུས་སོང་ན་སློབ་གྲྭ་སོ་སོ་འདྲ་མིན་ནང་ལ་དགེ་རྒན་དེ་ཚོ་དགེ་རྒན་གྱི་གླ་ཕོགས་ཀྱི་གནས་སྟངས་ཡིན་ན་འདྲ། ཨ་ནི་སྤྱིར་བཏང་གི་དགེ་རྒན་གྱི་སྤྱི་ཡོངས་ཀྱི་གནས་སྟངས་དེ་ག་འདྲ་ཡོད་མེད་དེ་གང་ཐུབ་རེ་གསུང་རོགས་གྱིས་དང་། ད་ལྟ་ང་ཚོ་གྲོས་གཞི་བཞི་པ་དེ་ཨ་ནི་གཅིག་གི་དགེ་རྒན་གྱི་ཨ་ནི་ཆེ་མཐོང་དང་འབྲེལ་བ་ཡོད་པའི་གི་ཨ་ནི་འདུག་སེ་གྲོས་གཞི་འདུག་སེ་ཆགས་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་ད་སྤྱིར་བཏང་ང་ཚོ་སམ་བྷོ་ཊའི་སློབ་གྲྭའི་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་ནི་ད་རེས་གཅིག་གི་རྒན་ལགས་རྣམ་པ་ཚོ་མང་ཆེ་ཅིག་ཨ་ནི་ད་གཅིག་གི་contractual basis བྱས་བྱས་ནས་འདུག་སེ་བཞག་ཡོད་པ་སོང་ཙང་། ཨ་ནི་ད་དེ་གཏན་འཇགས་བཟོ་དགོས་ཡ་གི་ཨ་ནི་འདི་གྲོས་གཞི་འདི་འདུག་སེ་གྲོས་གཞི་ནང་ལོགས་ལ་ཡ་ཚུད་ཐུབ་པ་བྱུང་སོང་ཟེར་བྱས་དེ་ཞིག་ཞུ་ཡ་ཡིན། ཨ་ནི་ད་དེའི་ཐོག་ལ་ཡ་སྐུ་ངོ་བཀའ་བློན་རེད། དེ་ག་ནང་བཞིན་སྐུ་ངོ་དྲུང་ཆེ་རེད། ཨ་ནི་དེ་ག་ནང་བཞིན་གྱི་སྤྱི་ཁྱབ་ཡིག་ཚང་རེད། ཚང་མས་ཀྱི་ཨ་ནི་ཅིག་ད་ལྟ་ཕྱག་ལས་མ་གནང་བ་དེ་འདྲས་རྩ་བ་ཉིད་ནས་མ་རེད་ཤག་ག་ཟེར་ན་ད་ད་ལྟའི་ཆ་ལ་ཡ་ཅིག་གི་རྒྱ་གར་གཞུང་ལ་ཡ་བཏོན་བསྡད་དུས་སྐབས་ལ་དེ་གི་བརྒྱུད་རིམ་འདི་ཨ་ནི་ད་ལྟ་འགྲོ་དང་འགྲོ་མུས་རེད་ཤག་ཟེར་བྱས། ཨ་ནི་འདི་གཅིག་ཞུ་ཡ་ཡིན། ཨ་ནི་མཉམ་དུ་ལ་ཡ་ཨ་ནི་རྒན་ལགས་རྣམ་པ་ཚོ་གི་ཨ་ནི་ཅིག་གི་ད་རིང་གི་ཅིག་གི་ཆེ་བསྟོད་ཀྱི་ཐོག་ནས་ད་རིང་ཅིག་གི་གཙོ་བོ་དེ་ད་ལྟ་ང་ཚོ་དགེ་རྒན་མཚན་གནས་དང་འབྲེལ་བ་ཡོད་པའི་ཐོག་གྲོས་གཞི་འདིའི་ཐོག་ནས་བྱས་ནས་ད་རིང་དགེ་རྒན་ཉིན་མོ་སྲུང་བརྩི་ཞུ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ད་མ་འོངས་པ་ལ་ཡ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐུའི་འཁྲུངས་སྐར་འདི་ཨ་ནི་བོད་ཀྱི་དགེ་རྒན་ཉིན་མོ་ཞེས་སྲུང་བརྩི་ཞུ་ཡ་གི་ཨ་ནི་གྲོས་གཞི་འདི་གཏན་འབེབས་བྱུང་སོང་། ཨ་ནི་གཏན་འབེབས་བྱུང་བ་འདི་ཨ་ནི་ཚོགས་ཆུང་ཚང་མའི་འདྲ་བོ་ཅིག་མང་ཆེ་འདྲ་བོ་ཅིག་གི་ཨ་ནི་སྤྱི་མོས་རང་རེད་ཅེས་ཞུ་གི་ཡོད། དེ་འདུག་སྐབས་ལ་ཡ་ད་དེ་ཚོ་དངོས་གནས་ཀྱི་ཚད་དང་ལྡན་པའི་གི་གྲོས་གཞི་གྲོས་ཆོད་ཨ་ནི་འདུག་ཅེས་བྱུང་བ་ཅིག་ལ་ཡ་ང་ཚོ་ངོས་འཛིན་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ད་རེད། དགེ་རྒན་གྱི་གནས་སྟངས་སྐོར་ལ་དེ་རིང་དེ་གྲོས་གཞི་ནང་ལ་ཅིག་འདུག་ད་དེ་གལ་ཆེན་པོ་ཞེ་པོ་ཅིག་ང་རང་ངོས་ནས་དེ་འདྲ་མཐོང་གི་འདུག་གང་ལ་ཟེར་ན་ང་ད་མི་ཚེ་ཁོ་རང་སློབ་གྲྭའི་ནང་ལ་བསྡད་བཞག་པ་རེད། གཞི་རྩའི་ཤེས་ཡོན་ཡག་པོ་ཡོང་མ་ཡོང་ཟེར་དེ་ཚགས་ཚུད་པོ་ཡོང་མིན་དགེ་རྒན་གྱི་ཤེས་ཚད་རེད། ལྷག་བསམ་རེད། འདི་འདྲའི་ལ་རག་ལས་ཀྱི་བསྡད་ཡོད་དུས་ག་ལེ། ད་དགེ་རྒན་དེ་སྤྱི་ཚོགས་ནང་ནས་མི་དྲག་གྲས་ཅིག་ཤེས་ཡོན་དྲག་གྲས་དང་ལྷག་བསམ་དྲག་གྲས་ཅིག་ཡོང་དགོས་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་བ་ལ། ད་ད་ལྟའི་ང་རང་ཚོ་ད་བར་སྐྱབས་བཅོལ་སྒྲིག་འཛུགས་ནང་ལ་དགེ་རྒན་གྱི་གནས་སྟངས་འདི་རབ་དང་རིམ་པ་ཅིག་ཡོད་རེད། མང་པོ་ཅིག་ཡང་དཀའ་ངལ་ཅིག་འཕྲད་ཀྱི་ཡོད་ས་རེད། འདི་འདྲའི་ཐོག་ནས་ད་དེ་རིང་འདི་ནང་ལ་ག་རེ་རེད་ཟེར་ན་ཚང་མས་ཀྱི་འདོད་བློ་ཁེངས་པ་རེ་ཞིག་བྱུང་སོང་བསམ་མཁན་རེ་ཞིག་བྱུང་སོང་། གང་ལ་ཟེར་ན་ད་ད་ལྟ་ཤེས་རིག་ལྷན་ཁང་ཡིན་ནའི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་མི་ཚེ་ཧྲིལ་པོ་ཤེས་ཡོན་ནང་ལ་སློབ་སྤྱི་རེད། དགེ་རྒན་རེད། འདི་འདྲ་ཞིག་གནང་ནས་བཞུགས་ཡོད་དུས་ག་ལེ་དེའི་གནས་སྟངས་ཚང་མ་མཁྱེན་བསྡད་ཡོད་དུས་ག་ལེ། ད་ལྟ་སམ་བྷོ་ཊ་གི་སློབ་གྲྭ་ཁག་རེད། དེ་གས་དེ་ནང་ལ་ད་ང་ཚོ་བོད་སློབ་མཐུན་རྐྱེན་ཚོགས་པའི་གི་སློབ་གྲྭ་དེ་གི་ཟླ་སྒྲིལ་བྱས་ཡོང་དུས་ག་ལེ། ཁོ་རང་ཚོའི་གི་དགེ་རྒན་གྱི་གསོལ་ཕོགས་དེ་ག་ལ་གང་འཚམ་ཡག་པོ་འདུག་ང་ཚོ་བལ་ཡུལ་གྱི་རྩིས་བྱས་པ་ཡིན་ན། ད་ཡིན་ནའི་ད་ལྟ་གཏན་འཇགས་ཀྱི་ཞུ་གི་ཡོད་རེད། གཏན་འཇགས་ཆགས་ཡ་གི་མཐུན་རྐྱེན་དགོས་ཡོད་ཞེས་ཞུ་གི་ཡོད། དེ་གས་དེ་ལྷན་ཁང་ངོས་ནས་འབད་བརྩོན་གནང་བཞིན་པ་ཡིན་ས་རེད། ད་ཞུ་མ་དགོས་པའི་ཐོག་ནས། འདི་འདྲའི་ཐོག་ནས་ད་འབད་བརྩོན་གནང་ནས་མ་འགྲུབ་ན་གནས་ཚུལ་ལོགས་ཀ་རེད་མི་འདུག་ད་ལྟ་འབད་བརྩོན་དངོས་གནས་འདི་འདྲ་གནང་ཡོད་པ་དེ་རིང་གསལ་པོ་བྱས་ནས་འདི་འདྲ་གསུང་གི་འདུག་ད་ག་ནང་ད་དཀའ་ངལ་བལ་ཡུལ་ནང་ལ་ཁ་སང་སྔོན་མ་ནད་ཡམས་སླེབས་པ་རེད། ནད་ཡམས་སླེབས་དུས་ག་ལེ། ད་འཛིན་གྲྭ་ཚུགས་ཐུབ་ཀྱི་མེད་དུས་ག་ལེ་སྤུ་གུ་ཙམ་སློབ་ཡོན་ལེན་ཡ་ཡོད་མ་རེད། ང་ཚོ་སློབ་ཡོན་གྱི་ཐོག་ནས་རྒྱུན་གྲོན་འདི་གས་དེ་གཏོང་གི་ཡོད་རེད། དེའི་སྐབས་ལ་ཡང་ལྷན་ཁང་ལ་ཅིག་ག་རེ་ལྷན་ཁང་ངོས་ནས་ང་ཚོ་ཡང་སྙན་སེང་ཞུ་དུས་ག་ལེ་ལྷན་ཁང་གི་ཟླ་བ་མང་ཟླ་བ་ཁ་ཤས་ཤིག་གི་ཡང་གསོལ་ཕོགས་འདི་གས་དེ་ཆ་ཚང་ཅིག་ཡར་མར་ཐབས་ཤེས་བྱས་རྗེས་ང་ཚོ་ལ་འདི་འདྲ་གསོལ་རས་གནང་སོང་། དེ་ཡིན་དུས་དཀའ་ངལ་ཡོད་པའི་སྐབས་ལ་ཡང་སྤྱི་མཚུངས་ཀྱི་ཡང་ཚང་མ་དེ་འདྲ་གཟིགས་རྟོག་གནང་བཞིན་པ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་དེ་རིང་འདིའི་ནང་ལ་ང་རང་སྒེར་གྱི་ངོས་ནས་ག་རེ་ཟེར་རེད། དགེ་རྒན་ཚོ་ཕྲན་བུ་ཅིག་སྤྱི་ཚོགས་ནང་ལ་བདེ་སྡུག་ལྟ་ཡས་དང་། བློ་ཆགས་ཐུབ་པ་སློབ་གྲྭའི་ནང་ལ་རེད་བ། དེ་འདྲས་ཀྱི་སེམས་ཤུགས་དགོས་རེད། སེམས་ཤུགས་དགོས་གཅིག་པོ་ཙམ་མིན་པ། དེ་འདྲའི་ཐོག་ནས་གནས་སྟངས་འདི་ཡར་རྒྱས་འགྲོ་གི་རེད་བསམ་པའི་ངེད་ཀྱི་རེ་བ་ཆེན་པོ་ཅིག་དེ་རིང་ཚོགས་ཆེན་འདི་བརྒྱུད་ནས་འདི་འདྲའི་ངེས་པ་ཞིག་རྙེད་སོང་། ཐུགས་རྗེ་གནང་། ད་ད་ལན་དེ་ཚོགས་འདུ་ཡོང་ད་གལ་ཆེན་པོ་འདིའི་ཐོག་ནས་ར་དགེ་རྒན་ལ་ཆེ་མཐོང་གྲོས་གཞི་ནང་ལ་ར་དགེ་རྒན་དེ་གལ་ཆེན་པོ་ཡིན་པ་ཅིག་ར་དེ་འདྲའི་ཅིག་སྤྱི་ཚོགས་ལ་ད་ད་ལན་འདྲ་བོ་ཅིག་བྱུང་བས་དེ་ངས་ང་རང་སེམས་ཚོར་ཆེན་པོ་བྱུང་སོང་ར། དགེ་རྒན་གྱི་ལས་ཀ་དེ་དངོས་གནས་རྩ་ཆེན་པོ་ཡིན་པ་དང་དེ་འདྲའི་ངོ་སྤྲོད་ཤུགས་ཆེན་པོ་གནང་སོང་བ་ཞེས་བཀའ་བློན་མཆོག་ནས། སོ་བྱས་ཙང་དེ་ཡིས་དགེ་རྒན་ལ་ཆེ་མཐོང་ཕུལ་ཡས་དང་དགེ་རྒན་དེ་དངོས་གནས་ད་ཅིག་སྤྱི་ཚོགས་ནང་ལ་ར་སྤྱི་ཚོགས་ག་འདྲའི་ཆགས་དང་མ་ཆགས་མ་འོངས་འཛུགས་སྐྲུན་བྱེད་མཁན་གཙོ་བོ་དེ་དགེ་རྒན་ཆགས་བསྡད་འདུག་བ། སོ་དེ་ད་ལན་དེ་འདྲའི་ཅིག་ངོས་ལེན་ཞུ་བ་རེད། ད་ཅིག་དེ་འདྲའི་ཅིག་གནང་བ་ཐོག་ནས་ད་ང་རང་ཅིག་དགའ་ཚོར་རོ་ཅིག་བྱུང་སོང་ཟེར་འདི་ཞུ་ཡིན། ད་གང་ཡིན་ཟེར་ན་ང་རང་ཡིན་ད་དགེ་རྒན་ལོ་མང་པོ་བྱས་པ་སོང་ཙང་དེ་དགེ་རྒན་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་དང་དངོས་གནས་གལ་ཆེན་པོ་ཡིན་པ་དེ་དུས་རྟག་ཏུ་ཅིག་ཚོར་བསྡད་ཀྱི་ཡོད། ད་ནང་བཞིན་ཚོགས་འདུ་འདིའི་ཐོག་ནས་གྲོས་གཞི་འདིའི་ཐོག་ནས་ད་དགེ་རྒན་གྱི་མཐུན་རྐྱེན་དེ་ཚོ་ཡང་གསོལ་ཕོགས་དེ་ཚོ་ཅིག་དགེ་རྒན་མཐུན་རྐྱེན་བཟང་དུ་གཏང་དགོས་ཡ་དེ་ཚོ་ར་ད་དེ་འདྲའི་ཤུགས་ཆེན་པོ་ད་ཚོགས་ཆུང་ཚང་མའི་ངོས་ནས་དེ་འདྲ་ཅིག་གྲོས་ཆོད་ནང་ལ་སླེབས་སོང་། བྱས་ཙང་ང་རང་ཚོ་ད་ང་རང་བོད་ཁྱིམ་ངོས་ནས་ཅིག་གང་ཡོང་ཅི་ཡོང་ཅིག་ང་རང་གནང་ཡོད་རེད་རོ། ད་ལྟའི་ང་ཚོ་སློབ་གྲྭའི་ད་ཅིག་སློབ་གྲྭ་ད་ཅིག་ད་ལྟ་གནས་སྟངས་ཀྱི་ཆ་ནས་ང་ཚོ་དེ་འདྲའི་ཆགས་བསྡད་ཡོད་རེད། མ་འོངས་པར་ཏན་ཏན་ང་ཚོ་དེ་འདིའི་ཐོག་ལ་ར་ཅིག་དགེ་རྒན་གྱི་མཐུན་རྐྱེན་དེ་ཚོ་བཟང་བཟང་བཏང་ཡ་དེ་ཅིག་ང་ཚོ་དེ་འདྲའི་འཆར་གཞི་ཡོད་ཟེར་འདུག་ཞུ་ཡ་ལགས་སེ། ད་དེ་རིང་གི་ཚོགས་འདུ་ནང་ལོགས་ནས་ད་གྲོས་གཞི་འདི་ནས་འདི་གི་གྲོས་ཆོད་རེད། འདི་ད་ལྷུག་པོ་བྱས་ནས་ང་ཚོ་དེ་གྲོས་བསྡུར་བྱུང་ནས་ ད་ང་ཚོ་འདི་ནང་ལོགས་ལ་ད་དགེ་རྒན་གྱི་ཆེ་མཐོང་དེ་ཡར་རྒྱས་བཏང་ཡས་ལ་གྲོས་ཆོད་བཞག་པ་ནང་ལོགས་ནས་ད་གལ་ཆེ་ཤོས་གཅིག་ད་འདི་རེད། དགེ་རྒན་གྱི་མཐུན་རྐྱེན་བཟང་རུ་བཏང་ཡས་དེ། འདི་ཏན་ཏན་ཆགས་བསྡད་ཡོད་རེད། གང་ཟེར་ན་སྤྱི་ཚོགས་ནང་ལོགས་ནས་ཨ་ནི་ད་མི་དངོས་གནས་བྱས་ན་མི་རྩེ་ཕུད་དེ་དངོས་གནས་བྱས་ན་དགེ་རྒན་རང་བཟོ་ཡས་ཀྱི་ང་ཚོ་གི་ད་འབད་བརྩོན་ཞུ་དགོས་ཀྱི་རེད། གང་ཟེར་ན་དགེ་རྒན་ཡག་པོ་ཡོད་ན་སྤྱི་ཚོགས་ཚང་མ་ལ་རང་བཞིན་ནས་ཡག་པོ་ཆགས་ཡོང་གི་རེད། བྱས་ཙང་ད་དགེ་རྒན་སྤུས་དག་ཅིག་ཡག་པོ་ཐོན་པ་བྱེད་པ་ལ་དགེ་རྒན་གྱི་མཐུན་རྐྱེན་དེ་ཡག་པོ་ཞིག་བསྐྲུན་དགོས་དེ་གལ་ཆེན་པོ་ཞིག་རེད། ད་ཤེས་རིག་ལྷན་ཁང་གི་ངོས་ནས་མ་བྱས་པ་ཅིག་མ་རེད་ར། གང་ཐུབ་ཐུབ་གནང་ཞེས་ར། དེ་རིང་མ་བཀའ་བློན་གྱིས་མ་གསལ་པོ་མ་ཞུས་སོང་། མ་འགྲེལ་བཤད་དེ་ཆ་ཚང་ཞིག་བརྒྱབ་སོང་། ཡིན་ནའི་ད་དཔེར་ན་བོད་སློབ་འཛིན་ཚོགས་འདྲ་པོ་དང་དེ་ཚོ་ད་ང་ཚོ་གི་གཞན་དབང་སྟབས་བསྟུན་རེད་འདུག་བ། འདི་བྱས་ནས་ད་འདི་ལ་ཡང་འགོག་རྐྱེན་མང་པོ་ཞིག་འཕྲད་བསྡད་འདུག་ར། ད་མ་སུ་རི་བོད་ཁྱིམ་འདྲ་པོ་ཞིག་ཡིན་ན་ང་ཚོའི་ངོས་ནས་ད་དགེ་རྒན་དང་ད་ལས་བྱེད་དེ་ཚོ་གི་ད་སློབ་གྲྭའི་གི་ང་ཚོའི་འབྲེལ་བ་ཆགས་དུས་ནས་དགེ་རྒན་གྱི་གསོལ་ཕོགས་དེ་ད་ག་ལ་ག་ཙམ་ཞིག་ང་ཚོའི་ངོས་ནས་ག་ཚོད་ཕུལ་ཐུབ་ཐུབ་ཐུབ་ང་ཚོ་གི་ཕུལ་བསྡད་ཡོད་རེད། དེ་རེད་བ། ཨ་ནི་སྤྱི་བཏང་ཁོ་རང་ད་ང་ཚོའི་སྤྱི་ཚོགས་ཁོ་རང་གི་ཡོངས་གྲགས་ནང་ལོགས་ལ་ག་དུས་ནས་དགེ་རྒན་གྱི་ཅིག་ཆེ་མཐོང་ཞིག་ར་འདི་ཡར་རྒྱས་གཏང་དགོས་དེ་དེ་དེ་རིང་གི་ཚོགས་འདུ་ནང་ལོགས་ལ་དཔེ་ཤུགས་ཆེན་པོ་སླེབས་སོང་བ། དཔེར་ན་དགེ་རྒན་ད་དགེ་རྒན་ཞིག་སྤྱི་ཚོགས་ནང་ལ་ཡོད་པའི་སྐབས་ལ་དགེ་རྒན་གྱི་ད་ཆེ་མཐོང་དེ་ཅིག་གུས་ཞབས་དང་ལྡན་པའི་ཐོག་ནས་ང་ཚོ་གི་གནང་དགོས་དེ་སྤྱི་ཚོགས་ཁོ་རང་གི་ད་དཔེར་ན་ཁྱིམ་ག་བ་ཡིན་ན་བུ་ཕྲུག་གི་ཕ་མ་རེད། ཨ་ནི་སྤྱི་བཏང་གི་ཨ་ནི་ང་ཚོ་བོད་པ་གི་ཅིག་མི་མང་ཚང་མས་ཀྱི་ད་དེ་ལ་དཀའ་ལས་བརྒྱབ་ཁ་ལ་ད་ཚང་མས་ཀྱི་ངོས་ནས་ད་ཅིག་དགེ་རྒན་ཟེར་མཁན་དེ་ལ་ཨ་ནི་ཆེ་མཐོང་སྤྲད་དགོས་ཀྱི་ཡོད་པ་ཞིག་དེ་རིང་གི་འདི་ང་ཚོ་ཚོགས་འདུ་ནང་ལ་དཔེ་ར་འཕྲོད་པོ་ཞིག་ཡག་པོ་ཞིག་བྱུང་སོང་། ད་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། གང་ཟེར་ན་ད་དགེ་རྒན་ཡག་དགེ་རྒན་ཅིག་ཡག་དཔེར་ན་ད་སློབ་གྲྭའི་ནང་ལོགས་ནས་མར་ཐོན་ནས་ད་དགེ་རྒན་དེང་སང་ད་ལྟའི་དུས་ཚོད་ད་དགེ་རྒན་ལ་འཛུལ་མཁན་དེ་དཔེ་ཞེ་པོ་ཞིག་དཀོན་པོ་རེད། ཉུང་ཉུང་ཞེ་པོ་ཞིག་རེད། གང་ཟེར་ན་ཁོ་རང་ལ་ད་སྤྱི་བཏང་ནས་གསོལ་ཕོགས་ཡིན་ནའི་ཅིག་ཁོ་ཞེ་པོ་ཞིག་འདོད་པ་ཁེངས་པ་ཞིག་ཡོད་མ་རེད། ཨ་ནི་སྤྱི་ཚོགས་ཀྱི་ལྟ་སྟངས་ཅིག་ལ་ག་ལབ་དགོས་ཟེར་ན་ད་འདི་ཅིག་དགེ་རྒན་འདི་ཅིག་ཁོ་ཚོའི་གི་ག་ལབ་དགོས་རེད། ཅིག་འཕར་མ་འདྲ་པོ་ཞིག་ཡིན་པ་འདྲ་པོ་ཞིག་འོ་དེ་འདྲ་འདྲ་པོ་ཞིག་སྤྱི་ཚོགས་ནང་ལ་ཡོང་བསྡད་དུས་ནས་ད་དགེ་རྒན་འདི་གལ་ཆེན་པོ་ཅིག་མི་མང་ཚང་མས་ཀྱི་ད་དགེ་རྒན་ཟེར་གལ་ཆེན་པོ་རེད། ཨ་ནི་དེ་འདྲས་ཚང་མས་ཀྱི་བརྩིས་པ་ཡིན་ན་ཨ་ནི་འདི་ལ་ད་དགེ་རྒན་ནང་ལོགས་འཛུལ་ཞུགས་བྱེད་མཁན་མི་མང་པོ་ཡོང་གི་རེད། ཨ་ནི་དེ་ལ་འབད་པའི་ཨ་ནི་འདི་ནང་ལོགས་ནས་དགེ་རྒན་ད་སྤུས་ཀ་དག་པོ་ཡག་པོ་ཞིག་ཐོན་ཡོང་གི་རེད་བསམ་གྱི་འདུག་རེད་བ། བྱས་ཙང་དེ་རིང་གི་ཚོགས་འདུ་ནང་ལ་འདི་ར་འཕྲོད་པོ་དང་ཞེ་པོ་ཅིག་ཡག་པོ་ཡོད་བྱུང་སོང་ངས་དེ་བསམ་གྱི་འདུག་ཨ་ནི་ལགས་སོ། ཨ་ནི་ངས་དེ་གཅིག་དྲི་བ་ག་རེ་ལབ་ཡིན་ན། ད་ཉེ་ཆར་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་གི་དབུ་འཛུགས་སྐབས་སུ་ལ་ཤེས་རིག་བཀའ་བློན་ཡིན་ན་འདྲ་དྲུང་ཆེ་ཡིན་ན་ཁོང་རྣམ་པ་ཚོ་གིས་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་སློབ་གྲྭ་ཁག་གི་ནང་ལོགས་ལ་སློབ་ཕྲུག་དེ་ཉུང་རུ་འགྲོ་གི་ཡོད་པ་དང་། ཡིན་ན་ཡང་སློབ་ཕྲུག་ཉུང་རུ་འགྲོ་གི་ཡོད་པ་ཡིན་ན་ཡང་ཅིག་སློབ་ཕྲུག་གི་སྤུས་ཚད་དེ་ཡར་འགྲོ་གི་འདུག་ལབ་ནས་ཁོང་རྣམ་པ་གསུངས་སོང་། ཡིན་ན་ཡང་ཕྱོགས་གཅིག་ནས་ཡང་ག་རེ་ལབ་ན་འཛིན་གྲྭ་12་ཐོན་ཚར་བ་ཞིག་ལ་ནི་ཡང་སློབ་ཕྲུག་འཛིན་གྲྭ་12་ཀྱི་སྔོན་ལ་ཡང་ཅིག་སློབ་སྦྱོང་ཤེས་ཡོན་དེ་ཚོ་ཡག་པོ་ཡོད། བརྒྱ་ཆ་དེ་ཚོ་ཡག་པོ་ལོན་ཡོད་པ་ཡིན་ན་ཡང་མཐོ་སློབ་འགྲོ་དུས་ཙམ་མཐོ་སློབ་མུ་མཐུད་ནས་འགྲོ་མ་ཐུབ་ཡག་གི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ལབ་སོང་། དེ་སྒང་ལ་ཡང་ཁྱེད་རང་ཚོ་རྒྱུ་རྐྱེན་ག་རེ་འདྲ་པོ་མཐོང་གི་འདུག་དེ་གཅིག་དང་། གཉིས་པ་དེ་ག་རེ་ལབ་ཡིན་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་སློབ་ཕྲུག་ཉུང་དུ་འགྲོ་དགོས་ཡ་དེ་རྒྱུ་རྐྱེན་གསུམ་རེ་བཤད་ཡོད་རེད། བོད་ནས་ཕྱིར་ཡོང་མཁན་མེད་པ་བྱས། ཨ་ནི་བཙན་བྱོལ་ནང་ལོགས་ཀྱི་ཡོད་རྒྱུ་ཕྱི་རྒྱལ་ཁག་ལ་འགྲོ་བ་དང་། བཙན་བྱོལ་ནང་ཡོད་པ་དེ་ཡང་ཅིག་ཕྲུ་གུ་སྐྱེ་ཡག་གི་གྲངས་ཀ་དེ་ཉུང་རུ་འགྲོ་དགོས་པ། དེ་འདྲ་གི་རྒྱུ་རྐྱེན་གསུམ་ཞིག་མཐོང་དགོས་པ། ཁྱེད་རྣམ་པ་ཚོ་ཡང་ཅིག་རྒྱུ་རྐྱེན་དེ་གསུམ་དང་མ་ཡིན་མཁན་གྱི་ཡང་རྒྱུ་རྐྱེན་གཞན་པ་དེ་མཐོང་གི་འདུག་བས། ཨ་ནི་སློབ་གྲྭ་ཁག་ནས་སློབ་ཕྲུག་ཉུང་རུ་འགྲོ་ཡ་དེ་དེ་ལས་ཡང་ཅིག་འགན་འཁྲི་དེ་སུ་ལ་ཡོད་བསམ་གི་འདུག་དེ་ལ་མཐོང་བ། ད་ལྟ་ངེད་ཀྱི་འདི་བསམ་ཚུལ་དེ་ལྟ་སྟེ། ད་ལྟ་སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཕྲུ་གུ་གྲངས་ཀ་ཉུང་དུ་འགྲོ་གི་ཡོད་རེད་དེ། ཡིན་པས་ན་ཡང་ད་སློབ་སྡེ་ཁག་ཆ་ཚང་ནང་ལོགས་ལ་ཡ་ཨ་ནི་ཤེས་ཡོན་གྱི་སྤུས་ཚད་འདི་ཨ་ནི་སྔར་ལྷག་ཡར་རྒྱས་འགྲོ་གི་ཡོད་པ་འདི་ད་ཏན་ཏན་འདྲ་བོ་ཞིག་རེད། ག་རེ་ཟེར་ན་ཕྲུ་གུ་གྲངས་ཚད་འདི་ག་ཚོད་ཉུང་ང་ཕྱིན་པ་ཡིན་པས་ན་ཡང་ཨ་ནི་སློབ་ཁྲིད་བྱེད་མཁན་གྱི་རྒན་ལགས་རྣམ་པ་ཚོ་ལ་ཡ་ཨ་ནི་འདི་ག་ཙམ་གྱི་ཡ་ཅིག་གི་མཐུན་འགྱུར་གནང་ཡ། སློབ་ཕྲུག་ཚོ་ལ་དོ་བདག་སོ་སོ་སོ་ལ་ཡ་ཨ་ནི་ཅིག་དོ་སྣང་བྱེད་བྱས་ནས་ཨ་ནི་མཐུན་འགྱུར་གནང་ཡ་གི་གོ་སྐབས་དེ་ཡོད་དུས་ཨ་ནི་སློབ་གྲྭའི་གི་ཤེས་ཡོན་གྱི་སྤུས་ཚད་འདི་ཨ་ནི་ཡར་རྒྱས་འདུག་སེ་བྱས་འགྲོ་བསྡད་ཀྱི་ཡོད་རེད་ཅེས་འདི་གསལ་པོ་གསལ་རྐྱང་ཞིག་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་འཛིན་གྲྭ་11་12་ལ་ཡ་ཨ་ནི་ཡང་ཅིག་གི་དཀའ་ངལ་འཕྲད་ཀྱི་འདུག་གསུང་ཡ་འདི། ཨ་ནི་ད་དེའི་ཐོག་ལ་ཡ་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་དམིགས་བསལ་གྱི་དཀའ་ངལ་ད་ཅིག་གཞི་རིམ་གྱི་རྨང་གཞི་འདི་ཡག་པོ་ཞིག་ཡོད་པ་ཡིན་ན་ཨ་ནི་དམིགས་བསལ་གྱི་འདི་ག་ཚོད་རེད་དཀའ་ངལ་འཕྲད་ཡ་ཅིག་ཡོད་མ་རེད་ཅེས་ཞུ་གི་ཡོད། ད་ག་རང་ཡིན་ལགས། ད་ལྟ་དེ་སློབ་ཕྲུག་གི་གྲངས་འབོར་ཉུང་དུ་འགྲོ་གི་ཡོད་རེད། ཡིན་ནའི་སློབ་ཕྲུག་གི་ཤེས་ཡོན་གནས་སྟངས་དེ་ཡར་རྒྱས་འགྲོ་གི་ཡོད་པའི་རྣམ་པ་གསལ་གྱི་ཡོད་རེད་ལ། ད་དེ་ངས་ངོས་ལེན་ཞུ་གི་ཡོད། ང་ད་ཕ་གའི་བལ་ཡུལ་ནས་མར་བལྟས་བསྡད་ཀྱི་ཡོད་རེད་བ་ལ། གང་ལ་ཟེར་ན་ད་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་གི་སློབ་གྲྭ་མང་པོ་ཞིག་སམ་བྷོ་ཊས་རྩིས་ལེན་པ་རེད། ད་དེ་ཡིན་དུས་དགེ་རྒན་མང་པོ་ཅིག་འགྱུར་བ་ཐེབས་པ་རེད་བ་ལ། ད་ད་ལྟ་སམ་བྷོ་ཊའི་གི་སློབ་གྲྭ་ཕལ་ཆེར་ནང་ལ་ད་དགེ་རྒན་ཚང་མ་ང་ཚོ་བོད་རིགས་ཆགས་བསྡད་ཡོད་རེད་བ། སྔོན་མ་ཡིན་ན་རྒྱ་གར་གྱི་མི་རིགས་རྒྱ་གར་ཆགས་བསྡད་ཡོད་རེད། རྒྱ་གར་བ་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་ནས་བོད་རིགས་ཀྱི་སློབ་ཁྲིད་བྱས་པ་དང་། ད་རྒྱ་གར་གྱི་བྱས་པ་དེ་ཏོག་ཙམ་འདྲ་གི་མ་རེད་བ་ལ། དེ་འདྲའི་དོན་དག་ད་ལྟ་འཛིན་སྐྱོང་དེ་ཡིན་ཆ་ཚང་ཤེས་རིག་ལྷན་ཁང་གི་དང་སམ་བྷོ་ཊ་གི་འོག་ལ། སམ་བྷོ་ཊ་བརྒྱུད་ནས་ཤེས་རིག་ལྷན་ཁང་འོག་ལ་ད་ཚུད་བསྡད་ཡོད་རེད་བ་ལ། དེ་འདྲའི་ཐོག་ནས་ང་རང་ངོས་ནས་དེ་འདྲ་ད་དེ་འདྲ་ཞིག་མཐོང་བསྡད་ཀྱི་འདུག་ད་གཞི་རྩའི་སྤུ་གུ་ཉུང་འགྲོ་ན་དེ་དོ་སྣང་ཡག་ག་སྤྲད་ཐུབ་ཡ་དང་། ད་སློབ་ཁྲིད་ཡག་ག་བྱེད་ཐུབ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ་ལ། དེ་འདྲའི་ཅིག་ངས་གསལ་པོ་ཅིག་ཧ་གོ་སོང་། གང་ལ་ཟེར་ན། ད་ད་ལྟ་ངས་ང་རང་སློབ་གྲྭའི་ནང་ལ་བཞུགས་ཡོད། སྔོན་མ་ཡིན་ན་ང་ཚོའི་རྣམ་རྒྱལ་མཐོ་སློབ་དེ་ཨོ་ཟེར་བརྩི་མཁན་རེ་བྱེད་ཀྱི་ཡོད། ང་སོ་སོའི་སེམས་པའི་ནང་བསམ་གྱི་ཡོད་རེད་ད། གང་ལ་ཟེར་ན་ད་བོད་སློབ་འཛིན་སྐྱོང་ཚོགས་པ་མང་པོ་ཅིག་ཡོད་རེད་བ། དེ་གའི་ནང་ལ་ཡང་དེ་གའི་བསྡུར་བས་ན་ང་ཚོ་ཡང་སྐྱོ་ཡོད་ཅེས་བསམ་གྱི་མེད། དེ་སྐབས་ད་མི་བསམ་བོར་ད་དུ་བ། ང་རང་ཚོའི་བོད་ཁྱིམ་ཁག་རེད། ཁྱིམ་ཚང་མ་སུ་རི་ཁྱིམ་ཚང་རེད། དེ་གའི་དེ་ང་ཚོ་ཞུ་གི་མེད་རེད་བ། སྤྱིར་བཏང་ས་སྔོན་མ་CST ད་ང་ཚོ་བོད་སློབ་འཛིན་སྐྱོང་ཚོགས་པ་དང་འགྲན་བསྡུར་བྱས་པ་ན་ང་ཚོའི་སྤུ་གུ་ཞན་པ་ཡོད་ཅེས་བསམ་གྱི་མེད། ད་ད་ལྟའི་གནས་སྐབས་དེ་སམ་བྷོ་ཊ་དེ་གའི་དེ་ཕལ་ཆེར་ལས་བྱེད་ཕལ་ཆེར་བོད་པ་རེད་བ་ལ། འཛིན་སྐྱོང་དེ་ཤེས་རིག་ལྷན་ཁང་གི་ཐད་ཀར་ནང་ལ་ཡོད་དུས་ག་ལ། ད་ང་ཚོ་ཡང་ཏོག་ཙམ་ག་རེ་ཟེར་གནས་ཚད་དེ་རེད་བ། ག་འདྲ་ཆགས་ཡོད་ན་གཅིག་དང་། ཨ་ནི་དེ་མིན་ད་བལ་ཡུལ་ནང་ལ་གནས་སྟངས་རྣམ་པ་ཚོ་མཁྱེན་གྱི་རེད། བལ་ཡུལ་གྱི་བསླབ་གཞི་གཞིར་བཟུང་གི་སློབ་ཚན་འདི་གའི་བསླབ་བསྡད་ཀྱི་ཡོད་རེད། འདི་ནང་ལ་ད་བལ་ཡུལ་གྱི་སྐད་འདི་དེ་རིང་སང་ཤུགས་ཆེ་རུ་ཞིག་བཏང་ཡོད་རེད། སྤྱི་ཚོགས་རིག་གནས་ནི་བལ་ཡུལ་བལ་སྐད་ནང་བསླབ་དགོས་རེད། དེ་གི་ད་ང་ཚོ་ཙམ་མིན་པར་བལ་ཡུལ་ཁོ་རང་ཚོ་གི་སློབ་ཕྲུག་ཚོ་ལ་དཀའ་ངལ་ཅིག་འཕྲད་དགོས། ག་ཚོད་ཁོ་ཚོ་ཕལ་ཆེར་ཞིག་སློབ་གྲྭ་ཐོན་ནས་དམིགས་ཡུལ་དེ་ཕྱི་རྒྱལ་ལ་ལས་ཀ་བྱེད་མཁན་འགྲོ་ཡ་རེད་དོ། བལ་ཡུལ་དེ་ཤུགས་ཆེན་པོ་རེད། ཕྱི་རྒྱལ་འགྲོ་ཡ་དེ། ལས་ཀ་ཐོན་པ་ཡིན་ན། སློབ་གྲྭ་ཐོན་པ་ཡིན་ན་ཕྱི་རྒྱལ་ལ་འགྲོ་གི་ཡོད་རེད། ཁོང་ཚོ་ཕལ་ཆེར་ལས་ཀ་བྱེད་ག་ལ། དེ་འདྲའི་ཐོག་ནས་དཔལ་འབྱོར་གནས་སྟངས་སྐྱོ་བོ་ཡིན་པ་ཡིན་དུས་ག་ལ། དེ་འདྲའི་ཅིག་ག་རེ་གནས་སྟངས་ཅིག་ཆགས་བསྡད་པ་འདིའི་ནང་ད་ལྟ་དྲི་བ་གཉིས་པ་འདི་ནང་ལ། སློབ་གྲྭ་ཐོན་ནས་ཡང་མཐོ་སློབ་ནང་ལ་འགྲོ་ཡ་ཅིག་ཡོད་རེད་བ་ལ། ཕ་གི་ན་ང་ཚོ་བལ་ཡུལ་ནང་ལ་དཔེ་བཞག་པ་ཡིན་ན་བོད་རིགས་ད་སྤུ་གུ་སློབ་ཕྲུག་ཉུང་རུ་འགྲོ་བ་རེད་བ་ལ། སློབ་ཡོན་འདི་མང་པོ་ཡོད་རེད། དེ་ཡིན་དུས་སྤུ་གུ་ཕལ་ཆེར་ད་འཛིན་གྲྭ་12་ཐོན་པ་ཡིན་ན་མཐོ་སློབ་འགྲོ་བའི་སྐབས་ལ་སློབ་ཡོན་འདི་རག་བསྡད་ཡོད་རེད། ད་ཡིན་ནའི་ད་ལྟའི་གནས་སྐབས་དེ་ལ་ག་རེ་ཟེར་ན། མཐོ་སློབ་ཀྱི་ནང་ལ་ཕྱིན་རྗེས། ད་མ་འོངས་པ་ད་ལྟ་ཕ་མའི་གི་ནང་མི་གི་གནས་སྟངས་ཀྱི་ར་དཔལ་འབྱོར་གྱི་གནས་སྟངས་དེ་ཞན་པོ་ཅིག་ཡོད་པ་ཡོད་དུས་ག་ལ། ད་དེ་མཐོ་སློབ་ཀྱི་ནང་ལ་ལོ་མང་པོ་ཅིག་སློབ་སྦྱོང་བྱས་དེ་འདྲ་བྱས། ད་དེ་བལ་ཡུལ་ནང་ལས་ཀ་ནི་རག་གི་ཡོད་མ་རེད། ལས་ཀ་རག་པ་ཡིན་ན་གསོལ་ཕོགས་དེ་ཆེན་པོ་ཡོད་མ། འདི་ལ་ཕྱི་རྒྱལ་ལ་འགྲོ་བཞག་ན་ཕ་གིའི་ག་རེ་རེད། ལས་ཀ་ཅིག་བྱས་པ་ཡིན་ན་བྱེད་ཐུབ་པ་ཡིན་ན་ཡང་གླ་ཆ་དེ་དང་ད་ག་ནང་བཞིན་ཡོང་ཁུངས་དེ་ཆེར་འགྲོ་གི་ཡོད་རེད་བ་ལ། དེ་འདྲ་བྱས་བྱས་ང་ཚོ་ཙམ་མ་རེད། བོད་རིགས་ཙམ་ཙམ་མ་རེད། ཨ་ནི་ཧི་མ་ལ་ཡ་རེད། ནེ་པ་ལི་ཁོ་རང་ཚོ་བྱིངས་རེད། ཚང་མ་ལོ་ད་ད་ལྟ་ཕྱི་རྒྱལ་ལ་འགྲོ་ཡས་ཀྱི་ད་ལྟ་འུར་ཅིག་ལངས་བསྡད་ཡོད་རེད། དེ་འདྲས་ཀྱི་ཐོག་ནས་མཐོ་སློབ་ལ་འགྲོ་མ་ཐུབ་པ་མང་པོ་ཞིག་ཡོང་གི་འདུག་འགྲོ་གི་འགྲོ་གི་ལ་ཕྱི་རྒྱལ་འགྲོ་བཞག་གི་འདུག་སློབ་གྲྭའི་ནང་ལ་འགྲོ་གི་འགྲོ་གི་ཕྱི་རྒྱལ་འགྲོ་བཞག་གི་འདུག་སྐབས་རེ་ཡང་རྒྱ་གར་ནང་ལ་མར་འགྲོ་བཞག་གི་འདུག་ད་ཡོང་གི་ཡོང་གི་འགྲོ་གི་འགྲོ་གི་དེ་འདྲ་ཞིག་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོའི་སློབ་གྲྭ་རུ་ཅིག་དཔེ་བཞག་པ་ན་སྤུ་གུ་གྲངས་ཚད་ཡག་པོ་ཞེ་པོ་ཅིག་དེ་ཡས་ཕལ་ཆེར་ད་ཉལ་ཁང་ནང་ལ་ཡོད། ཁ་སང་ང་ཚོའི་མཐུན་རྐྱེན་དང་ཨ་ནི་ཕ་གིའི་ཅིག་ག་རེ་ཟེར་རེད། མཐུན་རྐྱེན་ཙམ་མ་རེད། ཨ་ནི་ད་ག་ནང་ད་སློབ་ཁྲིད་དེ་གས་དེ་ཆ་ཚང་ཅིག་དགེ་རྒན་ཆ་ཚང་བ་ཅིག་གོ་སྒྲིག་ཞུས་བཞག་ཡོད། ད་ལྟ་དེ་འདྲ་གནས་སྟངས་ཆགས་བསྡད་ཡོད། ད་བོད་ཕྲུག་ཁྱིམ་སྡེ་ཆ་བཞག་པ་ཡིན་ན་ད་ལྟ་ད་སྤྱི་བཏང་ད་སློབ་གྲྭ་ཡོངས་རྫོགས་ནང་ལ་རེད་བ། ཨ་ནི་ཅིག་གྲངས་འབོར་དེ་ཚོ་ཉུང་བ་འགྲོ་ཡ་དེ་ད་ཡོངས་གྲགས་རེད་བ། ད་ལྟ་བོད་ཕྲུག་ཁྱིམ་སྡེ་ནང་ལ་ད་གྲངས་འབོར་དེ་ཉུང་ཉུང་འགྲོ་ཡ་དེ་རྒྱུ་མཚན་གཙོ་བོ་དེ་ད་བོད་ནས་མར་ང་ཚོ་སྔོན་མ་ནས་རེད་བ། ད་ང་ཚོ་ཅིག་བོད་ཕྲུག་ཁྱིམ་སྡེ་ཁོ་རང་ལ་ཡང་འཛིན་སྐྱོང་སྤེལ་གསུམ་ཆགས་ཡ་ཅིག་ཡོད་ར། ཕར་རྒྱ་སྐྱེད་ཆགས་ཡ་དེ་བོད་ཅིག་བོད་ནས་སླེབས་མཁན་སྤུ་གུ་ཚོ་ལ་དེ་འདྲའི་མཐུན་རྐྱེན་སྦྱར་ཡ་ཆེད་དུ་དེ་འདྲ་བྱས་ཡོད་ར། ད་ད་ལྟ་གྲངས་འབོར་དེ་ཉུང་འགྲོ་ཡ་དེ་གཙོ་བོ་དེ་ཨ་ནི་ཅིག་ད་བོད་ནས་སྤུ་གུ་མ་འབྱོར་ཡིན་པ་སོང་ཙང་དེ་འདྲའི་གི་ཐོག་ནས་ད་ཅིག་ཆགས་འགྲོ་བ་ར། བྱས་ཙང་གཉིས་པ་དེ་ད་ལྟ་གསུངས་པ་ནང་བཞིན་ད་མང་པོ་ཅིག་ཕར་ཕྱི་རྒྱལ་ལ་ཕེབས་མཁན་མང་པོ་ཡོད་རེད། དེ་འདྲའི་གི་ཐོག་ནས་སྐྱེད་ཚལ་གྱི་ཐོག་ནས་གཞན་པ་ངས་ཀྱི་ད་ཅིག་སྤྱི་བཏང་ད་དེ་ཚོ་གལ་གནད་ཆེ་ཤོས་རུ་མཐོང་འདུག་དེ་འདྲའི་གི་རྒྱུ་རྐྱེན་གྱི་ཐོག་ནས་ར། ད་སྤུ་གུ་གྲངས་འབོར་དེ་ཉུང་འགྲོ་ཡ་ཅིག་ར། ད་སྤྱི་བཏང་ད་ཤེས་ཡོན་སྤུས་ཚད་དེ་ཐོག་ལ་ད་བོད་ཕྲུག་ཁྱིམ་སྡེ་གི་དངོས་གནས་ད་ཅིག་རླབས་ཆེན་པོ་ད་མཛད་འགན་བཞེས་ཡོད་ར། ད་སྔོན་མ་ནས་ར་ཅིག་1960་ནས་ཅིག་ད་ལོ་64་ལྷག་ཙམ་ནས་འགྲོ་བྱས་ཤེས་ཡོན་གྱི་སྤུས་ཚད་ཐོག་ལ་ར་ད་ཨ་མ་ལགས་ཀྱིས་ཅིག་ གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་བྱིན་གྱིས་བརླབས་པའི་ཐོག་ནས་ད་ནང་བཞིན་ཨ་མ་ལགས་ཀྱིས་ར་འགན་གཙོ་བོ་བཞེས་པའི་ཐོག་ནས་ར་ད་བོད་ཕྲུག་དཔེ་52་ལྷག་ཙམ་ཅིག་སློབ་སྦྱོང་དེ་བོད་ཕྲུག་ཁྱིམ་སྡེ་ནས་འགྲིམས་ནས་ད་ད་ལྟའི་ཆ་ལ་ར་ད་རྒྱལ་ཁབ་འདྲ་མིན་སྣ་ཚོགས་ནང་ལ་ར་སོ་སོ་སོ་གི་སློབ་སྦྱོང་གདེང་ཕུད་ནས་མི་ཚེ་སྐྱེལ་བ་ར་ད་ཚོགས་ཆེན་སྤུས་ཚད་དང་ད་ནང་བཞིན་80གྱ་གྲངས་ནས་ར་1980གྱ་གྲངས་ནང་ལ་ར་ཨ་ནི་ཨ་མ་ལགས་ཀྱི་གཙོ་བོ་ལམ་སྟོན་དང་དགོངས་གཞི་ཡོད་པའི་ཐོག་ནས་སྐབས་དེ་དུས་ཀྱི་དེང་ཅིག་འཛིན་སྐྱོང་རྣམ་པ་ཚོ་ཡི་ར་འགན་བཞེས་པའི་ཐོག་ནས་ཅིག་སློབ་དེབ་ཡིན་ནའི་ར་ཆ་ཚང་ད་བོད་ཡིག་ནང་ལ་ཕབ་བསྒྱུར་གནང་ཡ་གཞན་འོག་མའི་གི་སློབ་དེབ་དེ་ཚོ་བོད་དེ་འདྲས་ཀྱི་ཐོག་ནས་ད་འགན་ད་ག་ཅིག་ཤེས་ཡོན་སྤུས་ཚད་ཐོག་ལ་ར་ཤུགས་ཆེན་པོ་ཅིག་འགན་བཞེས་པའི་ཐོག་ནས་ར་ད་ལྟའི་ཆ་ལ་ར་ཅིག་སློབ་སྦྱོང་གི་ཐོག་ནས་ང་ཚོ་ཅིག་ཤེས་ཡོན་སྤུས་ཚད་དེ་ཡིན་ནའི་ད་ཅིག་ཡར་རྒྱས་ལ་ཐབས་མེད་པ་སོང་ཙང་ང་ཚོ་ད་དོན་ཅིག་འདབ་གཤོག་གཉིས་ལྡན་གྱི་སློབ་སྦྱོང་ཅིག་གཙོ་བོ་ད་ལྟ་ད་དུས་རབས་21གི་སློབ་སྦྱོང་དང་རྩལ་དེ་ཚོ་ཡོད་པའི་ཐོག་ནས་ང་ཚོའི་ཅིག་སློབ་ཁྲིད་ཀྱི་ཐབས་ལམ་ཡིན་ནའི་དེ་ཚོ་ཅིག་ཡང་དགེ་རྒན་ཚོ་ལ་ཡང་དགེ་རྒན་གྱི་ཆེད་ལས་ལས་གཞི་དེ་ཚོ་ར་ཤུགས་ཆེ་རུ་གཏོང་ཡ་དང་དེ་འདྲའི་གི་སློབ་ཁྲིད་ཐབས་ལམ་དེ་ཚོ་པེ་ཌ་གོ་ཇི་ལ་ར་ཊི་ཆིང་པེ་ཌ་གོ་ཇི་དེ་ཚོ་ཡར་རྒྱས་གཏོང་ཡ་དང་དེ་འདྲའི་གི་ཐོག་ནས་འཕྲུལ་ཆས་ཀྱི་རིགས་བེད་སྤྱོད་བཏང་བའི་ཐོག་ནས་ར་ཡང་དགེ་རྒན་ཚོ་གི་ར་ཅིག་ད་དོན་འཁྱོལ་དང་འཚམ་པའི་གི་སློབ་སྦྱོང་དེ་ཚོ་ད་ཤུགས་སྣོན་རྒྱག་ཡ་ཅིག་ཡོད་ར་དེ་འདྲའི་དེ་ཡི་མཐོང་གི་འདུག་ཟེར་ནས་དེ་ཞུ་ཡིན། དེ་མཐོ་སློབ་ཐོན་ཚར་རྗེས་སུ་ཡང་ཅིག་སློབ་ཕྲུག་མང་པོ་ཞིག་གི་མཐོ་སློབ་ཡང་མུ་མཐུད་འགྲོ་མ་ཐུབ་དཀའ་ངལ་དེ་འདྲ་ཡོང་གི་རེད། བོད་ཕྲུག་ཁྱིམ་སྡེ་ནང་ལ་ཡང་དེ་འདྲའི་འདྲ་ཡོང་གི་ཡོད་ན། ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ནང་ལ་ང་ཚོ་སློབ་སྦྱོང་ད་ཅིག་སློབ་སྦྱོང་མཐར་འཁྱོལ་བ་དེ་ཚོ་ཚང་མ་ལ་ང་ཚོའི་གི་ད་ཅིག་འགྲོ་སྟངས་དེ་ང་ཚོས་བཟོས་ཡོད། དཔེར་ན་ཆ་བཞག་ན་ར་བརྒྱ་ཆ་ལོན་པ་ཡིན་ན་ང་ཚོ་དེ་འདྲ་མཐོ་སློབ་ལ་འགྲོ་མཁན་གྱི་མཐུན་རྐྱེན་དེ་ཡོད་པ་ར། ཏཱ་ལའི་བླ་མ་མཐོ་སློབ་ཡོད་རེད། ཕ་གིའི་སློབ་སྦྱོང་བྱེད་ས་ཡོད་རེད། བི་ཨེ་ཡོད་རེད། བི་ཀོམ་ཡོད་རེད། བི་སི་ཨེ་གནང་ཡོད་རེད། ཚན་རིག་སློབ་སྦྱོང་བྱེད་ན་ང་ཚོ་ཕྱི་ལོགས་ལ་བཏང་དགོས་རེད། བརྒྱ་ཆ་ལོན་གཅིག་ཡང་སློབ་སྦྱོང་དེ་ཙམ་གྱི་དེ་འདྲའི་མེད་པ་དེ་ཚོ་ལ་ང་ཚོ་ལས་རིགས་སློབ་གཉེར་ཁང་ནང་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་གནང་དགོས་རེད། གང་ཅི་སྤུ་གུ་གི་འགྲོ་སྟངས་དེ་ཆ་ཚང་ཅིག་རྐང་པའི་སྒང་ལ་ལངས་ཐུབ་ཡས་དེ་ང་ཚོའི་གི་ར་ཅིག་དེ་ཅིག་གི་ལས་འགན་གཙོ་བོ་དེ་འཁྱེར་བཞིན་པ་རེད་བསམ་གྱི་འདུག་ད་འཁྱེར་བཞིན་པ་ཡིན་ཟེར་འདི་ཞུ་ཡིན། ལགས། ཨ་ནི་རྒན་ལགས་ཀྱི་དྲི་བ་དེ་དེ་ཅིག་ད་ལྟ་སྤྱི་བཏང་སྤྱི་ཡོངས་ཀྱི་སློབ་གྲྭ་ཁག་གི་སློབ་ཕྲུག་དེ་གྲངས་ཚད་དེ་ཉུང་རུ་འགྲོ་གི་ཡོད་པ། ཨ་ནི་མ་སུ་རི་བོད་ཁྱིམ་ནང་ལ་ཡང་ཅིག་ད་ལྟ་གྲངས་ཚད་ག་འདྲ་འདྲ་བོ་ཅིག་ཡིན་ན། ཨ་ནི་ཡང་ཅིག་དེ་མིན་པའི་ཡང་སྤྱི་བཏང་མ་སུ་རི་བོད་ཁྱིམ་ནང་གི་སློབ་ཕྲུག་ནང་ལོགས་ནས་ཡང་ཅིག་གཞི་རིམ་འོག་མ་ནང་ལ་ཡང་སློབ་སྦྱོང་ཡག་པོ་ཐོན་པ་ཡིན་ན་ཡང་ཅིག་འཛིན་གྲྭ་12ཐོན་ཚར་བའི་མཐོ་སློབ་ཀྱི་ནང་ལ་ཡང་དཀའ་ངལ་འཕྲད་མཁན་དེ་འདྲ་ག་འདྲ་འདུག་མ་སུ་རི་བོད་ཁྱིམ་འདྲ་བོ་ཞིག་བརྩིས་པ་ཡིན་ན་རེད་བ། ད་སྤྱི་བཏང་ནས་གྲངས་འབོར་ཉུང་རུ་འགྲོ་ཡ་དེ་ཁོ་ནས་དངོས་ཡོད་ཅིག་རེད་རེད་བ། ཡིན་ནའི་ད་ད་ནང་ང་ཚོས་མ་ལྟ་བ་དེ་དཔེར་ན་ད་ལྟ་དེ་2020ནས་མར་བརྩིས་པ་ཡིན་ན་ཡང་སྤུ་གུ་དེ་ཁོ་དེ་འདྲའི་འདྲ་བོ་བསྡད་བསྡད་སོང་བ། ཞེ་པོ་ཉུང་འགྲོ་མ་སོང་། ང་ཚོ་འདི་ནང་ལོགས་ལ་ཡང་ད་དེ་བསླབ་པ་གཞན་དག་ན་དེ་སྔོན་ལ་ད་ངོ་མ་2008ནས་རིང་མ་དཔེ་སྤུ་གུ་ཞེ་པོ་ཉུང་ཕྱིན་རེད་མ། ད་དེ་ནས་ཡང་ཁོ་དཀྱིལ་ལ་ད་དེ་འདྲའི་འདྲ་བོ་བསྡད་བསྡད་ཀྱི་འདུག་བ། སྤུ་གུ་དེ་ཅིག་བརྒྱ་སྐོར་ཅིག་བརྒྱ་ལས་ལྷག་ཅིག་མ་གཏོགས་ཉུང་ཕྱིན་མ་སོང་། ད་ལྟ་བརྩིས་པ་ཡིན་ན། འོ་དེ་བྱས་ནས་ད་འདི་རྐྱེན་ད་ད་ག་རང་རེད། རྐྱེན་གསུམ་འདི་རེད། ད་འདི་མ་གཏོགས་ད་འགྲོ་ས་ཡོད་མ་རེད་བ། ག་ཟེར་ན་བོད་ནས་ཡོང་མཁན་གྱི་སློབ་ཕྲུག་དེ་ཆད་པ་རེད་ཞུ་རེད། འདི་ནས་ད་རྒྱ་གར་ནང་ལོགས་ཡོད་པའི་གི་ཨ་ནི་སློབ་ཕྲུག་མང་པོ་ཞིག་ཕ་མ་མཉམ་དུ་ལ་ཕར་ཕྱི་རྒྱལ་ཕར་ཕེབས་འགྲོ་གི་རེད་བ། འདི་གི་གཅིག་རྒྱུ་མཚན་གཅིག་འདི་རེད། འདི་ནས་ང་ཚོ་ད་ད་ལྟའི་དུས་ཚོད་ལ་ང་ཚོ་སྐྱེ་སྒོ་དེ་ཅིག་ཁོ་ཉུང་འགྲོ་དུས་ནས་སྤུ་གུ་སྐྱེ་དེ་ཉུང་འགྲོ་དུས་ནས་འདི་རང་བཞིན་མེད་པ་ད་སྤུ་གུ་གྲངས་འབོར་དེ་ཉུང་འགྲོ་ཡ་དེ་འདི་དངོས་ཡོད་འགྲོ་གི་རེད་རེད་བ། དེ་ནས་ད་ང་ཚོ་གི་ད་ལྟ་དེ་འགན་དེ་སུ་ལ་ཡོད་རེད་ཟེར་ན། ད་འགན་དེ་ད་དངོས་གནས་བཤད་ན་ཕ་གི་བོད་ནས་ཚུར་ཡོང་མ་ཐུབ་པའི་གི་རྒྱུ་མཚན་ད་ཆེ་ཤོས་དེ་འདི་རེད་བ། ཕ་ནས་ཚུར་རེད་བ་ད། འོ་འདི་ད་གལ་ཆེ་ཤོས་རེད་བ། ད་གཞན་དག་གཉིས་དེ་ད་ཁོ་ཞེ་པོ་ཞིག་གི་རྐྱེན་ཆེ་ཁ་ཟེར་ཁྲེ་ཞེ་པོ་ཞིག་འདི་འདྲ་གལ་ཡོད་མ་ད། ཉུང་འགྲོ་བ་དེ་དངོས་ཡོད་རེད་དེ། ཡིན་ནའི་དེ་གས་ཀྱི་ཉུང་འགྲོ་ཡ་ཅིག་རེད་བ། འདི་གི་རྐྱེན་གྱིས་ཕྱི་རྒྱལ་ལ་འགྲོ་ཡ་གི་རྒྱུ་མཚན་དང་ཨ་ནི་ཡང་སྤུ་གུ་སྐྱེ་ཡ་གི་དེ་ཞིག་ཡོད་བ། དེ་ག་རེ་རེད་ད། ག་ལབ་རེད། ང་ཚོ་གི་དེ་དུས་ཚོད་ཞིག་ཡོད་རེད་པ། དེ་སྤུ་གུ་ད་ད་ལྟའི་དུས་ཚོད་ལ་ཁྱིམ་ཚང་གཅིག་ནང་ལ་སྤུ་གུ་མང་པོ་མི་འདུག་བ། འོ་དེ་གི་རྒྱུ་མཚན་དེ་ད་དེ་ཁོ་རྒྱུ་མཚན་གཉིས་པ་འདྲ་པོ་ཞིག་ཆགས་འགྲོ་གི་རེད་བ། ད་དེ་ནས་མ་སུ་རི་བོད་ཁྱིམ་ནང་ལོགས་ལ་སློབ་གྲྭ་ཐོན་ཚར་བའི་གི་རྗེས་ལ་ར་སློབ་ཕྲུག་རྒྱུགས་མ་འཕྲོད་པ་འདྲ་བོ་དང་དེ་འདྲའི་ཕལ་ཆེར་མེད་བསམ་གྱི་འདུག་ང་རང་དེ་ཤེས་ཡོན་འགན་འཛིན་ཡིན་པའི་ཆ་ནས་ང་རང་དེ་ད་སློབ་ཡོན་སྡེ་ཚན་ནང་ལ་ང་རང་ཁ་ཐུག་ཡིན་དུས་ནས་ད་དེ་འགན་དེ་ང་རང་ཆ་ཚང་ཡིན་ལྟ་བསྡད་དུས་ནས་ད་ལོ་མང་པོ་ནས་ངས་ལྟ་བསྡད་ཀྱི་ཡོད། ད་ལྟའི་དེ་ང་ཚོ་གི་དེ་མཐོ་སློབ་ཀྱི་ད་ཚན་པ་བྱས་པ་འདི་ངས་ལྟ་བསྡད་ཀྱི་ཡོད་རེད། དེ་ལྟ་དུས་ནས་ང་ཚོ་ཡིན་མ་ལྟ་བསྡད་དུས་ནས་མ་སུ་རི་བོད་ཁྱིམ་ནང་ལོགས་ལ་འདི་དཀའ་ངལ་འདི་དཔེ་འདྲ་ཞིག་ཉུང་ཉུང་རེད། འདི་ང་ཚོ་མཐོ་སློབ་ཅིག་འགྲིམས་ཚར་སོང་ན་ ཁོ་སྤུ་གུ་ཅིག་ག་རེ་ཤེས་ན་ཁོ་དོན་ནས་ཡོང་གི་རེད། གང་ལྟར་འདི་ཞེ་པོ་ཅིག་དཀའ་ངལ་ང་ཚོ་མ་སུ་རི་བོད་ཁྱིམ་ལ་འདི་འདྲའི་དཀའ་ངལ་ཞེ་པོ་ཅིག་ཡོད་མ་རེད། འདི་ནས་འདི་རེད། མ་སུ་རི་བོད་ཁྱིམ་འདྲ་བོ་ཅིག་ཡིན་སོང་ན། ད་སྤུ་གུ་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ག་རེ་ཡིན་ནི་མེད་ན་གང་ལྟར་སྤུ་གུ་དེ་ལ་གང་ལྟར་ང་ཚོ་འགྲོ་སྟངས་ཅིག་བཟོ་དགོས་ཀྱི་རེད་ད། སྤུ་གུ་དེ་བརྒྱ་ཆ་སྐྱོ་བོ་ལོངས་སོང་ནས་བརྒྱ་ཆ་སྐྱོ་བོ་ལ་དཔེ་བའི་གི་ཁོ་རང་རྐང་པ་སྒང་ལ་ལངས་ཡས་ཀྱི་ང་ཚོའི་གི་མཐུན་རྐྱེན་ཆ་ཚང་སྒྲུབ་དགོས་རེད། ད་ཡང་བརྒྱ་ཆ་ཡག་པོ་ལེན་ཡོང་ན་བརྒྱ་ཆ་ཡག་པོ་ལ་དཔེ་བའི་གི་ཁོ་རང་གི་མཐུན་རྐྱེན་ཆ་ཚང་ཞིག་ང་ཚོས་གི་སྒྲུབ་དགོས་རེད། འདི་མིན་པ་ད་ད་ལྟའི་དུས་ཚོད་ལ་དཔེར་ན་སློབ་ཡོན་འདྲ་བོ་ཅིག་ཟེར་ན་ད་ཤེས་རིག་ལས་ཁུངས་ནས་དངོས་གནས་ཁོ་རང་ཡག་ཐག་ཆོད་གནང་གི་འདུག་ཨ། དཔེ་འདྲ་ཅིག་ཡག་པོ་གནང་གི་འདུག་ར། ཤེས་རིག་ལས་ཁུངས་ནས་ད་འདི་ཡོད་དུས་ད་སྤུ་གུ་མང་པོ་ཅིག་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཕར་ནས་སློབ་ཡོན་ཚང་མར་ཕར་ནས་ལེན་དགོས་རེད། འདི་ད་འདི་ནས་ཨ་ནི་ཤེས་རིག་ནང་ལོགས་ནས་མ་ཚུད་པ་ཡིན་ན་ཨ་ནི་ང་ཚོ་ང་རང་ཚོ་གི་འདི་ནས་ཕུལ་གྱི་ཡོད་རེད་བ། ཡིན་ནའི་ཁོ་ཚོ་ཕ་གི་ཤེས་རིག་ལས་ཁུངས་ནས་ཡང་སྐྱིད་འདུག་བ་ལ། རྐྱེན་འདི་འདྲ་འཕྲད་ནས་ཡང་ནང་ནས་ཡིག་ཚད་བཏང་མ་ཐུབ་རྐྱེན་འདི་འདྲ་འཕྲད་ནས་དཀའ་ངལ་བྱུང་སོང་ན་ཡང་སུ་མ་སུ་རི་བོད་ཁྱིམ་གྱི་ཡང་རང་འཇགས་ཁོ་ཚོ་ལེན་གྱི་ཡོད་རེད། ཁོ་ཚོ་ལ་སློབ་ཡོན་ཚང་མ་ལ་ང་ཚོ་མཐུན་རྐྱེན་ཚང་མ་བྱ་གི་ཡོད་རེད། བྱས་ཙང་འདི་བྱ་དུས་ད་སྤུ་གུ་གི་མར་འཛིན་གྲྭ་12་མར་ཐོན་ཡོང་དུས་ནས་ང་ཚོས་ཀྱི་མཐའ་མའི་གི་ད་འཛིན་གྲྭ་ལོ་གསུམ་གྱི་རྗེས་ལ་ཐོན་ཡོང་དུས་ནས་ཁོ་ཚོ་ལ་ཕོམ་ཞིག་རྒྱག་ཡས་བཞག་ད་འདི་ན་སློབ་ཚར་སོང་། ཨ་ནི་འདི་སྤུ་གུ་ཚང་མ་ཡིན་དགོས་རེད། ད་ང་འདི་སློབ་ཡོན་ང་འདི་སློབ་ཚན་འདི་ཚར་སོང་ཟིན་ལོ་གསུམ་གྱི་ད་ང་ངའི་སློབ་ཚན་འདི་ཚར་སོང་། ད་འདི་ཤུལ་ལ་ག་རེ་བྱེད་ཀྱི་ཡིན་པས་ལབ་ནས་འདི་ཁོ་རང་ཕོམ་ཤོག་རྒྱག་ཞིག་འདི་ཕོམ་ཤོག་འདི་ང་ཚོ་ཡར་སླེབས་ཡོང་དུས་ནས་མ་རྒྱག་མཁན་ཕལ་ཆེར་ཕལ་ཆེར་བྱུང་མ་སོང་། ད་འདི་ཚོ་འདི་ནས་ཁོ་ད་འཁྱོལ་འགྲོ་གི་ཡོད་རེད་བ། འཛིན་གྲྭ་12་ག་ཚོད་ལོ་གསུམ་གྱི་ཡིན་ནའི་རེད། ལོ་བཞི་གི་ཡིན་ནའི་རེད། ད་ཁ་ཤས་ནར་སིང་ལ་འགྲོ་གི་རེད། ད་ཤུགས་ཆེ་དེ་ད་ལྟའི་དུས་ཚོད་ལ་ཧ་ལམ་མ་སོང་ཤུགས་ཆེ་དེ་བུ་མོ་ཡིན་ན་མང་ཆེ་ད་འདི་རེད་དོ། སྨན་ཞབས་རེད་དོ། ནར་སིང་འགྲོ་གི་དོ། འདི་ཡིན་དུས་ནི་ཁོ་རང་ཚང་མ་ལ་ད་ག་ད་སོ་སོ་རྐང་པའི་སྒང་ལ་སོ་སོ་ལངས་འགྲོ་གི་རེད། སོ་སོ་མ་སུ་རི་བོད་ཁྱིམ་ལ་འདི་དཀའ་ངལ་འདི་ཕལ་ཆེར་ཕལ་ཆེར་ད་མེད་པ་འདྲ་བོ་ཞིག་རེད་ལབ་ནའི་འགྲིག་གི་འདྲ་བོ་ཞིག་ཡིན། ད་སང་ཉིན་ང་ཚོ་ད་རིང་བཅར་འདྲི་ཁ་རང་མཚམས་འཇོག་བཞག་གི་ཡིན། ཨ་ནི་རྒན་ལགས་རྣམ་པ་ཚོ་ད་རིང་ང་ཚོ་འདིར་ལས་ཁུངས་ནས་ཕེབས་ནས་བཅར་འདྲི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། གཟིགས་མོ་ལྷན་རྒྱས་ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་འདི་ད་ག་མཇུག་སྒྲིལ་གྱི་ཡིན། དེ་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་བཅར་འདྲི་བྱེད་ཡོང་།